ད་ལན་ང་ཚོ་ཚོགས་འདུ་ཐེངས་ག་ཚོད་རེད་འདི། 19པ། རེད་པས། ཨོ། ཐེངས་19པ་འདི་ལ། ཐེངས་19པ་ཟེར་དུས་སྒང་ལ་ང་ཚོ་ཟླ་བ་ལྔ་ཙམ་འགྲོ་གི་རེད། སྤྱི་ཟླ་བཞི་པའི་གི་ཚེས་ག་ཚོད་ཞིག་འགོ་ཚུགས་རེད་པ། ཟླ་བ་དྲུག་པ་བདུན་པ་བརྒྱད་པ། ཟླ་བ་བཞི་འགྲོ་གི་འདུག 19པ་ག་རེ་ཤར། Five fours are 20. 13། དེ་སྤྱི་ཟླ་གསུམ་པ་གི་ཚེས་19ཟེར། 13། ལོ་ཚོགས་སུ་དེ་ག་ལ་ང་ཚོ་འཕྲོད་བསྟེན་སྐོར་ཁ་བཏང་ཅིག་ཐེངས་མ་ཚོགས་སོ། ཨོ་རེད། ཨ་ལ་སྤྱི་ཟླ་གསུམ་པ་ནས་འགོ་བཙུགས། ལ་ཟེར་ཐེངས་19པ་ཚུགས་པ་རེད་ཟེར་བ། ཐེངས་19པ་ཚུགས་འདུག་ལ། འདི་གར་ཕེབས་པའི་ཕྱག་རོགས་གཞན་དྲུང་ཆེ་གཙོས་པའི་ཨེམ་ཆི་ལགས་གཙོས་པའི་དྲུང་ལས་བྱེད་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་བྱས། མ་གཞི་ནས་ཐེངས་19པ་ཚུགས་དུས་བར་ཐེངས་དང་པོ་གཉིས་པ་གསུམ་པ་བཞི་པ་དེ་བ་ཡང་ང་དང་ཡོད་པ་ཡང་ལ། ཐར་མོ་སི་ཊེཊ་ལབ་ས། 447ནས་18ལ་མ་གཏོགས་མེད་ཟེར་བ་ཡང་ཐར་མོ་སི་ཊེཊ། ད་ཡིན་ནའི་ད་ང་ཚོ་རྣམ་པ་ཚང་མས་སྐུ་ལས་ཞེ་དྲག་བསྐྱོན་པ་རེད། གཞིས་ཆགས་ཚང་མ་ལ་གྲ་སྒྲིག་ཡག་པོ་བྱེད་ཐུབ་ཡོད་རེད། ད་ནད་ཡམས་འདི་རྒྱ་གར་ལ་གནས་སྟངས་སྡུག་པའི་སྐབས་ལ་ང་ཚོས་གྲ་སྒྲིག་ཨང་སང་བྱེད་ཐུབ་ཡོད་རེད་པ། དངོས་གནས་རེད་ད། འགའ་ཤས་ཟེར་ཟེར་གྱི་འདུག་ཨ་ནི། ཡང་ཞེ་པོ་རེད་བསམ་རྒྱུ་ཡོད་མ་རེད་ད་ཡང་། ལུང་པ་ཡོད་མཁན་ལས་ལྷག་གྲ་སྒྲིག་བྱས་ཤག་ཟེར་གྱི་འདུག་ཡང་། ཡང་ཡིན་བསམ་བསམ་བྱས་ན་ཡང་ཕན་འགྲོ་གི་འདུག་པ། དཔག་ཚོད་གྲ་སྒྲིག་བྱས་ཡོད་རེད་པ་ཡང་། རེད་རེད། ད་དེ་ནས་ཡིན་ད་ང་ཚོས་ད་ལན་གསུང་ཡ་སྙིང་བསྡུས་སྙིང་བསྡུས་ཡིན་ད་ལགས། ལགས། དང་པོ། ངས་གོ་ཅི་གསུང་བྱ་དེ། རེད་ལ། ད་ལྟ་དེ་གོང་ད་ད་རིང་ང་ཚོ་ཐེངས་19པ་བར་དུ་ཚོགས་ཡ་དེ་ད་ཁ་སང་ཕྱི་ཟླ་གསུམ་པ་གི་ཏ་རིག་19ནས་བྱས་བྱས་ད་ང་ཚོ་ཛ་དྲག་ལངས་དུས་ཨ་ནི། ད་ཚང་མ་ཅི་བྱེད་འདི་བྱེད་འདུག་ཅིག་དཀའ་ངལ་ནང་ལོགས་ལ་བྱས་བྱས་ཨ་ནི་ཁོང་འཕྲོད་བསྟེན་བཀའ་བློན་དབུ་བཞུགས་ཐོག་ལ་ཚོགས་ཆུང་བཙུགས་ཡ་རེད། ལམ་སྟོན་བྱས་རེད། དེ་ནས་ད་དེ་དུས་ས་གནས་འདི་དབུས་ལ་ཕྱག་ལས་གནང་མཁན་དང་ས་གནས་གཉིས་ཆ་གཅིག་གཅིག་ལ་ཡ་གོ་བརྡ་མ་འཕྲོད། ཚོགས་ཆུང་ཡིན་ན་དཀའ་ངལ་བྱུང་། ཨ་ནི་སྐུ་ངོ་གི་ལམ་སྟོན་གནང་གིན་གནང་གིན་ད་གཟའ་པ་སངས་འཆར་ཅན་ཚོགས་ཆེན་ད་ཅིག་དུས་པ་དང་མ་ཚོགས་གྲོལ་གི་གྲོལ་གི་གྲོལ་གི་གྲོལ་ཚར་ནས་ད་རིང་སང་ཉིན་ད་ཕལ་ཆེར་ཚོགས་ཆུང་ཚང་མ་འདྲ་ཞིག་ད་ཤར་ཤར་ལས་ཀ་འགྲོ་བསྡད་པ་མ་གཏོགས་ཅིག་དཀའ་ངལ་འཕྲད་བསྡད་པ་དང་ལས་ཀ་བྱེད་མ་ཐུབ་པ་དང་ཕ་གི་ནས་ཅིག་ཡ་ལན་མ་རག་པ་དེ་འདྲའི་དཀའ་ངལ་རྩ་བ་ཉིད་ནས་མི་འདུག་ཞེས་ཞུ་ཡ་ཡིན། ཁོང་ཚོགས་ཆུང་ཚང་མ་ད་རང་མགོ་ཐོན་ཐག་ཆོད་ཐོག་སོ་སོ་སོ་ལས་ཀ་དེ་སོ་སོ་གདེང་ཚོད་དང་ལྡན་པའི་ལས་ཀ་བྱེད་ཐུབ་ཀྱི་ཡོད། དེ་ཁོང་གཅིག་སྙན་སེང་ཞུ་ཡ་ཡིན། ད་ས་གནས་ཁག་ཆུང་བ་རེ་ཟུང་རེ་ཟུང་ནས་ཅིག་འབྲེལ་འདྲིས་བཏང་ཡ་རེད། ཅིག་ཡང་ས་གནས་ཁུག་ཀྱོག་རེ་ཟུང་ལ་ཅིག་ཨིན་ཊར་ནེཊ་གི་མཐུན་རྐྱེན་མེད་མཁན་རེ་ཟུང་རེ་ཟུང་ལ་ཡང་ཅིག་འབྲེལ་འདྲིས་བཏང་ཡ་དེ་དཀའ་ངལ་བྱས་བྱས་ནས་པར་རང་མོ་བལ་ནང་པར་བརྒྱབ་ནས་བཏང་དགོས་ཡ་དེ་དེ་འདྲས་ཀྱི་རེ་ཟུང་འདུག་མ་གཏོགས། གཞན་ས་ཁུལ་ཆ་ཚང་གི་ཅིག་འབྲེལ་འདྲིས་བཏང་ཡ་རེད། ལས་བསྡོམས་བཏང་ཡ་རེད། དེ་གའི་དེ་ཆ་ཚང་དེ་ཅིག་དུས་ཐོག་ལ་ཡ་འབྱོར་བསྡད་ཀྱི་ཡོད། བྱས་ཙང་ད་ད་རིང་སྡེ་ཚན་ཚང་མས་སོ་སོ་སོ་གི་ད་ཕལ་ཆེར་དཀའ་ངལ་མེད་པའི་ཐོག་ནས་ད་ལས་ཀ་གང་བྱས་པ་དེ་སྙན་སེང་ཞུ་ཡ་ཞིག་འདུག་ཆགས་བསྡད་ཞུ། དེ་ནས་སུ་ཡིན་ན། དེ་ནས་སེམས་ལ་སོང་ཞུ་ན་པྲོ་ཇེཀ་ཡིན་ན་སོང་། ང་ཚོའི་པྲོ་ཇེཀ། ཨེས་ལེབ། ད་ད་ལྟའི་ཆ་ལ་ཡ་PRM་གི་ཚོགས་ནས་ནི་ཁྱོན་བསྡོམས་ཀ་རོར་3་དང་འབུམ་10་ལྷག་ཅིག་ད་ལྟ་བར་དུ་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་དམིགས་བསལ་ད་ཏོག་དབྱིབས་གཉན་རིམས་སྔོན་འགོག་དང་ནི་འདི་དང་འབྲེལ་བའི་ཆེད་དུ་དངུལ་རག་བསྡད་པའི་གནས་སྟངས་བྱས། འདིའི་ཐོག་མར་ད་ ཀ་རོར་གསུམ་འདི་བལ་ཡུལ་དང་རྒྱ་གར་གཉིས་ཀ་བརྩིས་པ་རེད། རྒྱ་གར་ནང་རྒྱ་གར་གཅིག་པུ། ནང་འདི་ནང་ལ་ བལ་ཡུལ་ལ་ག་ཚོད་རག་ཡིན་ཞེས་གསུང་རོགས། ལགས་སོ། ཐོག་མར་ཕྱི་ཟླ་ལྔ་པའི་བདུན་ཕྲག་དང་པོ་ནང་ལ་ཡང་ཀ་རོར་1་དང་འབུམ་84ཅིག་ཐོན་ཤག་དེ་ནས་ཕྱི་ཟླ་དྲུག་པའི་གི་ཟླ་མཇུག་ལ་ཡང་ཀ་རོར་1་དང་འབུམ་26ཅིག་བསྡོམས་པས་ཀ་རོར་3་དང་འབུམ་10་ལྷག་ཅིག་ཏོག་དབྱིབས་གཉན་རིམས་19ཆེད་དུ་འཕྲོད་བསྟེན་ལས་ཁུངས་ལ་ཡང་དུས་སུ་རག་བསྡད་པའི་གནས་སྟངས་བྱས། འདི་ནང་ལོགས་ཐོག་མར་ད་ལྟ་ད་ལས་རིམ་གལ་ཆེ་ཆེ་དུ་མ་ཕྱིན་པ་ཡིན་ན། དང་པོ་དེ་ཁྱབ་ཁོངས་སྨན་ཁང་ཁག་ལ་ཡང་ཛ་དྲག་སྨན་བཅོས་འཕྲུལ་ཆས་མཁོ་སྒྲུབ་ཆེད་དུ་ཡང་བཀའ་འཁྲོལ་ཐོན་པ་དེ་1224000་ལྷག་ཅིག་ཡོད་རེད། དེ་ད་བར་དུ་སོང་དེ་774,933་བྱས། ལྷག་བསྡད་དེ་449,000་ལྷག་ཅིག་ཡོད། དེ་ནས་ཏོག་དབྱིབས་བརྟག་དཔྱད་ཆེད་ཊེ་སི་ཊིང་ཀིཊ་དང་ཡང་བརྟག་དཔྱད་ཆེད་དུ་ཡང་གླ་ཡོན་ཕུལ་ཡོད་ཅེས་དང་105,000་ཅིག་འདི་ཡོད་པ་ནང་ནས་ད་ལྟ་བར་དུ་འགྲོ་སོང་ཕྱིན་པ་འདི་65000། ལྷག་བསྡད་འདི་985,000་ཡིན་ཅེས། དེ་ནས་ཀོ་བིཌ་ཀེར་སེན་ཊར་ཏོག་དབྱིབས་སྨན་ཁང་ཆེད་འཕྲུལ་ཆས་མཁོ་སྒྲུབ་ཆེད་དུ་ཡང་1847550་བཀའ་འཁྲོལ་ཡོད་པ་བཅས། ད་བར་སོང་སྟེ་198,280་ཐམ་པ། འདི་བྱས་ཏེ་ཨ་ནི་ལྷག་པའི་འདི་ད་ཏོག་ཙམ་འཕར་མ་ཕྱིན་ནས་ཤག་འབུམ་གཅིག་དང་ཁྲི་བཞི་ཞིག་འཕར་མ་བྱས། དེ་ནས་དགོས་ཡས་ཟུར་ལྕོག་ཁང་ཆེད་དུ་འགྲོ་གྲོན་ཆེད་དུ་ཡ་འབུམ་46 46000 ལྷག་ཞིག་བཀའ་འཁྲོལ་ཡོད་པ་དང་། ད་བར་སོང་འདི་འབུམ་36་དང་34716། ཨ་ནི་ལྷག་བསྡད་འདི་འབུམ་10་དང་33675། ནད་པ་འོར་འདྲེན་ཆེད་སྣུམ་འཁོར་གླ་ཡོན་ཨེམ་བུ་ལེན་སི་ལས་གྲྭ་འདི་འབུམ་9་དང་95000་བཀའ་འཁྲོལ་ཡོད་པ་བྱས། འདི་ནང་ནས་ད་བར་སོང་འདི་འབུམ་གཅིག་དང་28413། ལྷག་བསྡད་འབུམ་གཉིས་དང་སྟོང་ཕྲག་66་ཞིག་ལས་ལྷག་རེད། དེ་ནས་ས་གནས་ཁག་ལ་ཡང་དགུང་ལོ་65་རེད། ད་ག་ནང་བཞིན་གཅིན་སྙི་ཁྲག་ཤེད་ཡོད་མཁན་ནད་པ་རྣམས་ལ་ཡང་ནུས་སྤེལ་ནུས་གསོ་གསོ་རིག་སྨན་བགོ་འགྲེམས་ཆེད་དུ་ཡང་ཨ་ནི་བཀའ་འཁྲོལ་ཐོན་བཀའ་འཁྲོལ་ཡོད་པ་དེ་འབུམ་45 74401། ད་བར་སོང་འདི་འབུམ་28་ཁྲི་3་དང་166། ལྷག་བསྡད་འབུམ་17་44235། དེ་ནས་དང་བླངས་ལས་བྱེད་དང་ཆོད་གན་ལས་བྱེད་བསྐོ་གཞག་ཆེད་དུ་འབུམ་45་དང་5000་བྱས། ཨ་ནི་དེ་ནས་ད་བར་སོང་འདི་འབུམ་24་85000། ལྷག་བསྡད་འབུམ་20་ཁྲི་2། སེམས་ཁམས་འཕྲོད་བསྟེན་ཆེད་དུ་འབུམ་3་དང་98000། ད་བར་སོང་འདི་འབུམ་གཅིག་དང་88500་ཐམ་པ། ལྷག་བསྡད་འབུམ་གཉིས་དང་ཁྲི་གཅིག་གསུམ་ཁྲི་གཅིག་བྱས། དེ་ནས་སྨན་ཁང་ལས་བྱེད་རྣམས་ལ་ཡང་ཏོག་དབྱིབས་ནད་ཕོག་བྱུང་བ་ཡིན་ན་སྨན་བཅོས་ཆེད་དུ་དེ་ལ་ཡང་འབུམ་གཅིག་དང་91106། ད་བར་སོང་འདི་1106་མ་ཞིག་བྱུང་མི་འདུག་དེ་འདྲ་ལྷག་བསྡད་འདི་འབུམ་གཅིག་དང་ཁྲི་9། ཏོག་དབྱིབས་སྨན་བཅོས་ཆེད་དུ་འབུམ་27། ད་བར་སོང་འདི་འབུམ་3། ལྷག་བསྡད་འབུམ་24། དེ་ནས་ཀོ་ལི་གྷལ་སྨན་ཁང་ཆེད་དུ་ནད་པ་འོར་འདྲེན་སྣུམ་འཁོར་གསར་པ་ཆེད་དུ་ཡང་འབུམ་15་དང་8་ཁྲི་8། ད་བར་འགྲོ་སོང་འདི་འབུམ་15་དང་78200་ཐམ་པ། འདིའི་ད་ཁྱོན་བསྡོམས་འགྲོ་སོང་ཕྱིན་པ་དེ་ད་བར་དེ་རེད་ཤག་ཨ་ནི་ད་ལྟ་སྤྱི་ཟླ་8་པ་དང་9་པའི་ནང་ལ་ཡང་ལས་གཞི་བང་བསྒྲིགས་པ་ལས་གཞི་འདི་གའི་ཆ་ཚང་མུ་མཐུད་ནས་གནས་བྱས། སྤྱི་ཟླ་9་པའི་ཟླ་མཇུག་བར་དུ་ད་ལོ་ཚོགས་ཀྱི་དུས་ཡུན་མཐའ་མ་དེ་འདི་ཆགས་ཀྱི་ཡོད། ཨ་ནི་འདི་བར་དུ་ད་ཁྱོན་བསྡོམས་ད་ལྟ་ལས་གཞི་ནང་ལ་ཡང་ཕྱིན་པ་དེ་ཀ་རོར་གཅིག་དང་འབུམ་42་ཕྱིན་ཤག་ལྷག་བསྡད་པ་ཀ་རོར་གཅིག་དང་འབུམ་68། ཨ་ནི་བརྒྱ་ཆ་གཅིག་ལ་དཔག་པ་ཡིན་ན་བརྒྱ་ཆ་46་ཞིག་ད་ལྟ་བར་དུ་འགྲོ་སོང་བཏང་ཐུབ་པ་དེ་བྱུང་ཤག་དེ་རེད། འདི་གའི་ཚང་མ་གཞིས་ཆགས་ཁག་ནང་འགྲོ་རོགས་པ། ནང་འགྲོ་རོགས། ཨ་ནི་འོས་དེ་བྱས་ན་ཡང་ཆེད་དུ་འགྲོ་རོགས། དེ་ནས་ཉི་མ་ལགས། ལའང་ཉི་མ་ལགས། བཀྲ་ཤིས་བདེ་ལེགས། ང་ལ་ག་ཚོད་ནས་བཀྲ་ཤིས་བདེ་ལེགས། ད་ལྟ་ཁོང་སྤྱིར་བཏང་ང་ཚོའི་སྡེ་ཚན་འདི་ཟུར་ལྕོག་ཁང་ཁག་ལ་ལྟ་རྟོག་གནང་ཡས་ད་ཨ་ནི་མཉམ་དུ་ལ་ད་ལྟ་ཅ་དངོས་མཁོ་སྒྲུབ་སྡེ་ཚན་འདི་གའི་གི་ཐོག་ལ་འགན་འཁྱེར་ཏེ་ང་ཚོའི་སྡེ་ཚན་ཞུ་བསྡད་ཡོད། ཨ་ནི་ཟུར་ལྕོག་ཁང་ལ་ད་ལྟའི་ཆ་ལ་ད་ང་ཚོ་སྔོན་མ་སྤྱི་ཟླ་ལྔ་པ་དང་དྲུག་པའི་རྩིས་བྱས་པ་ཡིན་ན་ཨ་ནི་མི་འབོར་དེ་ག་ལ་གང་འཚམ་ཅིག་ཉུང་ཕྱིན་བཞག་བསྡད་མཁན། ད་ཡིན་ནའི་ད་ལྟའི་ཆ་ལ་བསྡད་བཞིན་པ་དེ་ཚོ་གི་ད་ཞལ་ལག་དང་ད་ག་ནང་བཞིན་མ་བྱན་དང་མ་གཡོག་དང་ཁོང་ཚོ་ཚང་མ་ང་ཚོ་གི་གཞུང་ངོས་ནས་དཔལ་འབྱོར་མཐུན་འགྱུར་གནང་གི་ཡོད་ཙང་དེ་ཚོ་གི་བིལ་འཛིན་དང་ད་མ་འོངས་པ་ལ་ཡང་རྩིས་གཙང་མ་རྩིས་གཙང་བཟོ་ཡའི་ཆེད་དུ་ས་ནས་བིལ་རེ་རེ་བྱས་ཞིབ་འཇུག་བྱས་བྱས་ས་གནས་ཁག་ནས་བིལ་མང་པོ་ཞེ་པོ་ཅིག་སླེབས་འདུག་འདི་གཙོ་བོ་ད་ལྟའི་ཆ་ལ་ང་ཚོ་ལས་ཀ་གཅིག་འདི་བྱེད་བཞིན་པ་ཡིན། དེ་མཉམ་དུ་ལ་ང་ཚོ་གི་སྡེ་ཚན་ད་ལྟ་གཞིས་ཆགས་ཁག་ལ་སྨན་ཆུ་དུག་སེལ་བྱས་ཏེ་སེ་ནི་ཊའི་ཛི་བྱས་ཏེ་ང་ཚོ་གི་བྱས་ཏེ་འོ་འདི་ད་ལྟའི་ཆ་ལ་གཞིས་ཆགས་མང་ཆེ་ནང་ལ་གཟའ་རེ་གཟའ་འཁོར་རེ་རེ་རེ་ནང་ལ་གཞིས་ཆགས་ནང་དང་ད་ནི་དམིགས་བསལ་ཨ་ནི་ཟུར་ལྕོག་ཁང་བྱས་སྨན་ཁང་དང་ལས་ཁུངས་གཡས་གཡོན་དེ་ཚོ་ལ་དམིགས་བསལ་རང་བྱས་བྱས་དུག་སེལ་བྱས་དེ་ཚོའི་གི་ཡང་འགྲོ་སོང་དེ་ཚོ་ནས་ང་ཚོ་གི་རིམ་པས་རྫོགས་ཀྱི་རྫོགས་ཀྱི་བྱས། ཁོང་ཚོ་ལ་ཡང་སྙན་སེང་ཞུ་གི་ཞུ་གི་བྱས་ཡང་སྙན་སེང་ཞུ་དང་མ་བཏང་གི་བཏང་གི་བྱས་ཞུ་བསྡད་ཡོད་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་ཁ་རས་བགོ་འགྲེམས་ཀྱི་རྩ་བའི་ཁ་སང་ཕྱི་དང་པོ་དུ་བ་ཕྱི་ཟླ་གསུམ་པ་བཞི་པའི་གཡས་གཡོན་དུ་བ་ལ་ཁ་རས་བགོ་འགྲེམས་དེ་ཐེངས་མ་གཅིག་ང་ཚོ་འདི་ནས་མར་འགྲོ་སོང་ཆ་ཚང་བཏང་གནང་བྱས་ཁ་ཤས་སོ་སོའི་ལག་པས་བཟོས་དང་ཁ་ཤས་ས་གནས་རང་ནས་ཉོ་ཐུབ་ན་ཉོས་བྱས་གཅིག་བགོ་འགྲེམས་ཞུས་ཟིན་པ་རེད། དེ་ལ་ཡང་བར་ལམ་ཕྱིན་ནས་ང་ཚོ། སུ་དེ་ཁ་རས་ག་ཚོད་བཟོས་བཟོས་ཀྱི་བཀྲམ་ཡ་དེ། བཟོས་ཏེ་བཀྲམ་ཡ་དེ་གཞིས་ཆགས་ཁག་14་གིས་བཟོས་བཟོ་ཐུབ་ཡོད། གཞན་པ་དེ་གས་ཀྱིས་གྲངས་ཀ་ག་ཚོད་བཟོས། གྲངས་ཀ་ད་ལྟ་ཨེག་ཛེག་ཊི་གྲངས་ཐོ་དེ་ངས་གཞིས་ཆགས་14་ཙམ་གྱིས་ལག་པ་རང་གིས་བཟོས་ནས་བཀྲམ་ཐུབ་བྱུང་། གཞན་པ་དེ་ངས་འདི་གས་གང་ལྟར་ང་ཚོ་བོད་མི་ཆ་ཚང་ལ་རྒྱ་གར་རྒྱལ་ཡོངས་ནང་ཡོད་བོད་མི་ཆ་ཚང་ལ་ཁ་རས་བཀྲམ་ཐུབ་པ་དེ་བྱུང་ཡོད། སྒོར་མོ་འབུམ་7་བཞག་ཡོད་པ་དེ་ག་འབུམ་7་འདི་ལྷག་ཙམ་723་ཙམ་ཞིག་འགྲོ་བཞག་དེ་གི་ཆ་ཚང་ས་གནས་ ཁོ་དེ་ད་ཡིན་པ་བྱས་རོགས། 60་གཅིག་རྩིས་སྐོར་བྱས་ནས་འབུམ་བདུན་བཟོས། འབུམ་བདུན་ལ་དེ་ག་ལ་སྟོང་ཕྲག་70་ཐུབ་པ་ཡོད་པ་བྱས། དེ་ག་ད་དུང་འཕར་མ་མེད། དེ་ནས་ཨ་ནི་ལག་པས་བཟོས་ཡས་དེ་ཡང་ས་གནས་ཁག་ལ་གོང་ཏིག་སྒོར་མོ་10་ལས་ལྷག་ཙམ་དེ་བཏང་བ་ཁྱད་ཤེས་བསྡོམས་ན་ཨ་ནི་ཕལ་ཆེར་འབུམ་བརྒྱད་ཟིན་མ་ཟིན་ཅིག་འགྲོ་སོང་ད་ག་རང་བཏང་ཡོད་ཞུ་ཡིན། དེ་ནས་ད་ལྟ་ཉེ་ཆར་ཡང་ང་ཚོ་ཕྱི་ལོགས་ནས་ད་ལྟ་ཇ་པན་འདི་ནས་ཁ་རས་འདི་ཟེར་རོགས་རམ་ཕུལ་གནང་། ད་འདི་ད་ལྟ་ང་ཚོ་ས་གནས་ལ་བགོ་བཤའ་བརྒྱབ་བཞིན་པ་འདི་ས་གནས་ཁ་ཤས་ནས་བཀའ་འདྲི་གནང་འདུག་ཡང་ས་གནས་ཁ་ཤས་ལ་བགོ་སླེབས་ཚར་ཤག་ང་ཚོ་སླེབས་མ་སོང་གསུང་མཁན་རེད་འདུག་འདི་ད་རིང་འདི་བརྒྱུད་བྱས་ལྷོ་གཞིས་ཁག་ལ་བཀྲམ་ཚར་བ་བྱས། དེ་ནས་བལ་ཡུལ་ལ་ཁྲི་གཉིས་ཤིག་བཏང་གནང་བ་བྱས། དེ་ནས་ལྡེ་ར་ལྡུན་ཨེ་རི་ཡའི་ནང་ལོགས་དང་སིར་མུར་ཌིས་ཊིག་གི་གཞིས་ཆགས་ཤིག་དེ་གས་ལ་བཀྲམ་ཚར་བ་བྱས། ལ་དྭགས་ལ་བཀྲམ་ཚར་བ་བྱས། ལྡི་ལི་ལ་བཀྲམ་ཚར་བ་བྱས། རྡ་ས་ལ་བཀྲམ་ཚར་བ་བྱས། ཡིན་ནའི་ད་ལྟ་བཀྲམ་མ་ཐུབ། ད་ལྟ་ཁ་རས་འཇུ་རྒྱུ་ཡིན་པ་དེ་ནོར་ཐི་ཨིསྟ་གི་གཞིས་ཆགས་ཆ་ཚང་བྱས། སེན་ཊྲལ་གཞིས་ཆགས་གསུམ་ཅིག་བྱས། བྱང་ཕྱོགས་ད་ལྟ་ཧི་མ་ཅལ་མངའ་སྡེ་གི་ཁོངས་ཀྱི་གཞིས་ཆགས་དེ་གས་ལ་ད་ལྟ་ང་ཚོ་ཁ་རས་འབྱོར་བ་དང་ཨ་ནི་ལམ་སང་རིམ་པས་རིམ་པས་བྱས་ནས་ལོ་ནས་པ་ས་ནས་ཡོད་ཞུ། ཐེ་ཝན་དོན་གཅོད་ཀྱི་ཉེ་བོ་ནས་ལས་རེད་བ། ལགས་འོང་དེ། འབུམ་གཅིག་དང་ཁྲི་གཉིས་སླེབས་ཚར། ལགས་འོང་། ཨ་ནི་དེ་བྱས་པ་ཨ་ནི་འདི་ནས་ཨ་ནི་འདི་དང་མཉམ་དུ་ལང་ཚོ་རྩ་བའི་ད་ལྟ་ཟུར་འཇོག་ཁང་ད་ལྟ་ཀོ་རན་ཊིན་སེན་ཊར་རང་ཆེད་དུ་ཞོར་ལ་ད་ལྟ་ཞལ་ལག་གཅིག་པོ་ཙམ་མིན་པ་ད་ཁོ་PPE་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གཅིག་བྱས། ཨ་ནི་འདི་ནས་ཁ་རས་ད་ལྟ་N95་མཱསྐ་བྱས། ཨ་ནི་3-ply་མཱསྐ་དང་སེ་ནི་ཊའི་ཛི་བྱེད་ཀྱི་ཡོ་བྱད་འདི་གའི་ཆ་ཚང་ཡང་ང་ཚོ་གི་བཏང་བྱས་བིལ་འཛིན་ལ་ཡར་འབྱོར་ནས་འདི་མུ་མཐུད་འདི་གང་འདི་བྱེད་བཞིན་པ་ཡིན་ཞུ་ཡིན། ཨ་ནི་གཅིག་མཉམ་དུ་ལ་ད་གང་ལྟར་ཟུར་འཇོག་ཁང་ད་བསྡད་པ་གི་གནས་ཚུལ་ལྟ་བ་ཡིན་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་ཡམས་ད་ནད་འགོས་མཁན་ཁ་གྲངས་ཁ་ཤས་ཐོན་པ་ནང་ནས་བརྒྱ་ཆ་མང་ཆེ་བ་གཅིག་གང་ལྟར་ཟུར་འཇོག་ཁང་རང་ནས་བཏོན་ཐུབ་ཙང་འདི་གི་སྤྱི་ཚོགས་ནང་ལོགས་ལ་མར་མ་ཁྱབ་པའི་གི་གཅིག་གི་བཀག་ཐུབ་ཡས་ཞེ་པོ་གཅིག་གི་ཕན་ཐོགས་བྱུང་ཡོད། འདི་གི་ཟུར་འཇོག་ཁང་འདི་གལ་ཆེན་པོ་ཡིན་པ་དང་འདི་ལ་མུ་མཐུད་ང་ཚོས་ཤུགས་རྒྱབ་བྱས་མ་འོངས་པ་ལ་ནི་ད་ག་ད་མི་མང་ཚོ་ངོས་ནས་འདི་ལ་དོ་སྣང་ཤུགས་ཆེན་པོ་གནང་བྱས་ཡིན་གཅིག་མིན་གཅིག་ད་ས་གནས་ཕྱི་ལོགས་ནས་ལས་ན་ཟུར་འཇོག་ཁང་ལ་ངེས་པར་དུ་བཞུགས་རོགས་གནང་ཞུ་ཡ་ཡིན། ལགས་སོ། སེ་ནི་ཊའི་ཛེ་ཤན་ད་ལྟ་འདི་ལྟར་རེད་རེད་ད། འགྲོ་བསྡད་ཡོད་རེད་གཞིས་ཆགས་ཁག་མང་ཆེ། ལགས། འདི་ཁ་སང་གསལ་བསྒྲགས་བཏང་ནས་ད་ཁོ་རང་རྫོགས་ཟིན་ན་ང་ཚོ་ལ་ཡ་འདི་འདུག་དབུས་ལ་ཡ་འདི་སོ་ཌི་ཡམ་ཧའི་པོ་ཀློ་རའིཌ་དང་འདི་གའི་རྫོགས་ཟིན་ཡ་རིམ་པས་བཏང་གིན་བཏང་གིན་བྱས། འདི་ལམ་སྟོན་ཞུས་ཤག་ལགས་སོ། ད་ང་ཚོ་འཕྲོད་བསྟེན་གྲངས་ཐོ་དང་རྟོག་ཞིབ་ཚན་པ་ནས་སྐུ་ངོ་ལ་སྙན་སེང་ཞུ་རྒྱུ། ད་ལྟའི་ཆ་ལ་ཟུར་བཀག་ནང་ལ་ཡོད་བཞིན་པ་དེ་མི་གྲངས་502་ཅིག་ཆགས་ཀྱི་འདུག་ཨ་ནི་ཁྱིམ་ལ་ཟུར་བཀག་ཞུས་ཏེ་མི་གྲངས་དེ་299་བྱས། ཨ་ནི་ད་ལྟ་ཀོ་མུ་ནི་ཊི་ཀོ་རན་ཊིན་ལ་ཡོད་བཞིན་པ་དེ་203་ཅིག་ཆགས་ཀྱི་འདུག་ཨ་ནི་འདི་དེ་ད་ལྟ་རྒྱ་གར་གྱི་ས་གནས་31་དང་བལ་ཡུལ་གྱི་ས་གནས་གསུམ་ལ་འདུག་ཅེས་གནས་ཚུལ་འབྱོར་ཡོད་པ་དང་། ཨ་ནི་ཟུར་བཀག་ཆེད་བསྡོམས་པའི་ག་ཚོད་བྱུང་བ་རེད། ཁ་སང་ཉིན་མོ་གྲངས་ཀ་བརྗོད་རོགས། ཆེད་བསྡོམས་པའི་ཟུར་བཀག་ལ་དེ་འདྲ་འཕར་འདུག་ད་ལྟའི་ཆར་ད་ལྟ་ང་ཚོའི་གི་སྤྱི་ཟླ་བཞི་པའི་ལྔ་པའི་གི་སྔོན་དང་ལྔ་པའི་གི་རྗེས་ལ་ང་ཚོའི་གི་འདི་ཁ་པར་ཅིག་ཡར་བསྡད་འདུག་ཨ་ནི་ལྔ་པའི་རྗེས་ལ་ད་ལྟ་བར་དུ་4884་ཆགས་ཀྱི་འདུག་ཨ་ནི་ད་ལྟ་ལྔ་པའི་གི་སྔོན་ལ་དེ་སྟོང་ཕྲག་16་ཙམ་ཞིག་ཡོད། ཟུར་བཀག་ཁང་པ་ལ། ཟུར་བཀག་ ཟུར་བཀག་རང་བྱུང་། ཧོམ་ཀོ་རན་ཊིན་དང་ཀོ་མུ་ནི་ཊི་ཀོ་རན་ཊིན་གཉིས་ཀ་བསྡོམས་ནས་གསུངས་པ་རེད། སེན་ཊར་34། ཀོ་མུ་ནི་ཊི་ཀོ་རན་ཊིན་སེན་ཊར་ལ་ཕྱི་ཟླ་ལྔ་པའི་རྗེས་ལ་སྟོང་ཕྲག་དྲུག་ཙམ་བྱས། སྟོང་ཕྲག་བཞི་ཙམ་བྱས། ལྔ་པའི་སྔོན་ལ་སྟོང་ཕྲག་16་ལ་སོང་། འདི་ཁ་པར་མཉམ་དུ་བསྡོམས་ནས་རེད། དེ་ལ་བསྡོམས་ནས་ག་ཚོད། བསྡོམས་ནས་ད་ལྟ་ལྔ་པའི་སྔོན་དུ་གྲངས་ཀ་འདི་ཤེས་མ་སོང་། ཨོ་ཁེ། ད་ལྟ་ལྔ་པའི་གི་རྗེས་ཀྱི་ཁ་གྲངས་འདི་བསྡོམས་ནས་4884་ཆགས་ ཡོད། ལྔ་པའི་སྔོན་གྱི་རྗེས་ལ་ནང་བཞིན་ལགས་སོ། ཨ་ནི་ད་ལྟའི་ཆ་ལ་ས་གནས་ཁག་ལ་ད་ས་གནས་ས་ཐོག་ལ་ད་ལྟ་པེ་སིབ་སི་ཀི་རི་ནིང་ད་ཁོང་ཚོ་ཁ་པར་བརྒྱུད་བྱས་ཨ་ནི་ནད་རྟགས་ཡོད་དམ་མེད་འདུག་ཅིག་ས་གནས་ཁག་ལ་ད་ལྟ་ཉེན་ཚབས་ཆེ་ཡོད་བཞིན་པ་ཡོད། ད་ཁོང་ཚོ་ལ་ཁ་པར་བཏང་བྱས་འདུག་ཅིག་ས་གནས་ལས་གཞི་འདི་སྤེལ་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ལོ་60་ཡན་ཆད་ལ་ད་ལྟའི་འདི་ག་ལ་ཡང་ཁོང་ཚོ་ཁ་པར་བཏང་བཞག་པ་མི་གྲངས་འདི་7525་ཅིག་ཆགས་བསྡད་འདུག་ཨ་ནི་དེ་མ་ཡིན་པར་ད་ཉེན་ཚབས་ཡོད་བཞིན་པ་ད་སྦྲུམ་མ་དང་ཡང་སེམས་ཁམས་དཀའ་ངལ་ཡོད་བཞིན་པ་དེ་འདྲའི་གི་གྲངས་ཀ་དེ་5759་ཞིག་ཆགས་བསྡད་འདུག་ཨ་ནི་འདི་ཁ་གྲངས་འདི་ས་གནས་རྒྱ་གར་གྱི་ས་གནས་34་དང་ཨ་ནི་བལ་ཡུལ་གྱི་ས་གནས་གཉིས་ལ་འདུག་ཅིག་ཆགས་བཞིན་འདུག་ཨ་ནི་དེ་རིང་གི་ཚེས་ལ་ད་ལྟ་ཏོག་དབྱིབས་གཉན་རིམས་19་ཕོག་བསྡད་པའི་གི་ཁ་གྲངས་འདི་འདུག་གནས་ཚུལ་ཞུས་པ་ན་གང་ཁྱོན་བསྡོམས་ཀྱི་མི་གྲངས་ནད་ཡམས་ཕོག་པ་མི་གྲངས་འདི་709་བྱས། 79། ལགས། ཨ་ནི་དེ་བྱས། ཨ་ནི་ད་ལྟའི་ཆ་ལ་ནད་མནར་ཡིན་པ་ཨ་ནི་མི་གྲངས་12ཅིག་བྱས། ཨ་ནི་ད་ལྟ་དྲག་སྐྱེད་ཕྱིན་པ་དེ་མི་གྲངས་65ཅིག་ཆགས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ནད་མནར་གྱི་ད་མི་གྲངས་ཡོད་ཁ་གྲངས་དེ་འདུག་ཅིག་གོང་སྙན་སེང་ཞུ་བ་ནི་ལ་དྭགས་ལ་མི་ལྔ་ཅིག་བྱས། ལྡི་ལི་ནས་མི་གསུམ། ཨ་ནི་མོན་གྷོ་གཞིས་ཆགས་ནས་མི་གསུམ། ཨ་ནི་རྡ་རམ་ས་ལ་ནས་མི་གཅིག་བྱས་རྗེས་ཨ་ནི་ཁྱོན་ནས་12ཅིག་འདུག་ཆགས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་དྲག་སྐྱེད་འགྲོ་ཡས་ཀྱི་ད་ལྟ་ཨིན་སྐད་ནང་ཞུ་རི་ཀ་བ་རི་རེཊ་དེ་82ཙམ་ལ་འདུག་ཆགས་ཀྱི་འདུག་དེ་ནི་འདི་གའི་ཚང་མ་ང་ཚོའི་ཀོ་རན་ཊིན་སེན་ཊར་རང་རེད་པ། འདི་ཀོ་རན་ཊིན་སེན་ཊར། ད་ལྟ་ཡོད་བཞག་པ་འདི་གའི་12། ལགས་འོང་། ཀོ་རན་ཊིན་སེན་ཊར་རང་ནས་འཇུས་བཞག་པ་རེད། འདི་མ་རེད་གོ། ཁ་ཤས་ཀོ་རན་ཊིན་སེན་ཊར་ལ་ཡོད་བཞིན་པ་བྱས། ཁ་ཤས་ཡང་ཁོ་རང་ཚོ་སྨན་ཞབས་དང་ཁོ་རང་ཚོ་ཡང་མ་གི་སྨན་ཁང་ནས་འགྲོ་སོང་ད་ཐོན་འདུག་པ་དེ་འདྲ་ཆགས་ཡོད། ལྡི་ལི། ད་ལྟ་ལྡི་ལི་ནས། ལྡི་ལི་སྒེར་པ་སྨན་ཁང་ལ་ཕྱིན། ཀོ་རན་ཊིན་ནས་ཐོན་འདུག་པ། ཨ་ལས། རེད་པས། ལགས་སོ། ཨ་ནི་ང་ཚོ་ད་ལྟ་ཕྱི་ཟླ་5པའི་རྗེས་སུ་ཡིན་ནའི་ཡང་མི་4000ལ་ཀོ་རན་ཊིན་བཞུགས་ས་དང་ཞལ་ལག་ཚང་མ་ང་ཚོ་མཐུན་རྐྱེན་སྦྱར་བསྡད་ཡོད་པ་རེད་པ། ཨ་ནི་སྨན་རྩིས་ཁང་གི་རིལ་བུ་དེ་ཕུལ་བསྡད་ཡོད་པ་རེད་པ། ཨ་ལས་ཡང་བོད་མིའི་སྒྲིག་འཛུགས་དེ་ཉོས་བཞག་པའི་ལགས་འོང་། ཨ་ནི་བྱམས་པ་ལགས་གསུང་ཆོས་ཆོས་ཞུ་བཞག་ལགས་འོང་། འདི་རིལ་བུ་འདི་སྐོར་གསུངས་གནང་དང་ལགས། ད་ལྟ་བར་དུ་ག་ཚོད་བཀྲམ་པ་རེད་ཟེར་ཞུ་ལགས། བཀྲ་ཤིས་བདེ་ལེགས། གོང་ད་ལྟ་ང་ཚོ་ད་ལྟ་འདི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་གཞིས་ཆགས་བོད་མི་གནས་སྡོད་ཁག་39དེའི་སྒང་ལ་ཡང་ད་ནེ་པཱལ་གྱི་གནས་སྡོད་ཚང་ཚུད་པའི་ཐོག་ནས་ལོ་65ཡན་ཆད་བྱས་པའི་མི་གྲངས་9476ལ་སུ་ནས་ཕུལ་བཞག་ལོ་65ཡན་ཆད་བྱས། ད་ལྟ་འགོ་བའི་ཟུར་བཀག་ནང་ལ་བཞུགས་པའི་ཨ་ནི་ཅིག་མི་གྲངས་1386བྱས་བྱས་ནས་ཁོང་ཚོ་ལ་ཕུལ་བཞག་དེ་ནས་ཕ་གི་དང་བླངས་དང་ཨ་ནི་ཅིག་འཕྲུལ་ལས་པ་ཨ་ནི་འདི་རྣམ་པ་ཚུད་པའི་གི་མི་གྲངས་693། དེ་ནང་བཞིན་གྱི་ཁྲག་ཤེད་དང་གཅིན་སྙི་ན་ཚ་ཡོད་པའི་མི་1100ཐམ་པ། དེ་ནས་ཕྱི་ཁག་ལ་ཡོད་པའི་བོད་རིགས་1635། དེ་ནས་སྤྱི་བཏང་གི་ད་ལྟ་དེ་སྨན་ཁང་ཁག་ནང་ཡོད་དེ་ཉིད་ཀྱི་ད་ལྟ་ལས་བྱེད་ས་གནས་སྨན་ཁང་ཁག་ལ་ཡོད་པའི་ལས་བྱེད་ཚོ་83བྱས་བྱས་ནས་ད་ལྟ་བར་དུ་ལུས་ཟུངས་གསོ་བྱེད་གསོལ་སྨན་དེ་བོད་མིའི་སྒྲིག་འཛུགས་དང་ཅིག་གི་དབུས་སྨན་རྩིས་ཁང་མཉམ་རུབ་ཐོག་ནས་མི་གྲངས་14373ལ་གསོལ་སྨན་ཕུལ་ཟིན་པ་བྱུང་ཞེས་ཞུ་ཡིན། ང་ཚོའི་སྨན་རྩིས་ཁང་ལ་དངུལ་ག་ཚོད་ཕུལ་ཡོད་རེད་ལགས། ཁ་སང་ཁྱེད་རང་འབུམ་27ལ་ཕུལ་ཞེས་ཕུལ་ཚར། ད་བར་འབུམ་ 336། ཨ་ལས། 27དང་རྗེས་ལ་དགུ་དེ་བསྣན་པ་བརྒྱབ་པ་རེད། 36། 336ཅིག་ད་བར་དུ། རེད་པས་ལགས། ཁ་སང་བདུན་ཕྲག་27ཟེར་ཟེར་དགུ་བསྣན་པ་བརྒྱབ་པ་རེད། བདུན་ཕྲག་གཅིག་ནང་ཕར། མང་པོ་ཞིག་ཕར་རེད། ལགས། དེ་ནས་ལགས། ངག་དབང་། ཨ་ལས་ཨང་དེ་མཚམས་སྦྱོར་ལགས། འཚམས་འདྲི་ཞུ་ལེ། ང་ཚོ་ཚོགས་ཆུང་གི་གསར་འགོད་དང་གོ་རྟོགས་ཚན་པ་ཆགས་བསྡད་འདུག་གཙོ་བོ་གྲོགས་ཆུང་ནི། ཆེད་ལས་པ་གསོ་རིག་སྨན་པ་བཞི། ཕྱི་ལུགས་སྨན་པ་བཞི་བྱས་ནས་ཊེག་ནི་ཀལ་ད་ལྟ་དྲ་རྒྱ་དང་འབྲེལ་བའི་མི་བཞི་བྱས་ནས་གོ་རྟོགས་ཚན་པའི་མི་བཞི་ཁྱོན་ནས་མི་12འདྲ་ཞིག་ཆགས་བསྡད་འདུག་ད་ལྟ་ང་ཚོ་འདི། ད་ལས་དོན་གཙོ་བོ་འདྲ་བོ་དེ་འདི་རེད་ཤག་ད་སྐུ་ངོ་གསུངས་པ་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ནང་ཅིག་འུར་སྒྲ་མ་འགྲོ་བ་ཅིག་དང་ང་ཚོ་བདུན་ཕྲག་རེ་རེ་ནང་གསར་འགོད་གསལ་བསྒྲགས་སྤེལ་ཡ་དེ་རེད་ཤག་ཡིན་དུས་དང་པོ་ཁ་སང་ཕྱི་ཟླ་3པའི་གི་ཚེས་27ཉིན་འདུག་ཟེར་ནས་གསར་འགོད་གསལ་བསྒྲགས་ཐེངས་དང་པོ་དེ་སྤེལ་ཤག་རྗེས་ད་ལྟ་བར་དུ་གསར་འགོད་གསལ་བསྒྲགས་ཐེངས་19འདུག་ཟེར་ནས་ད་ཅིག་གསལ་བསྒྲགས་ཤག་གསར་འགོད་གསལ་བསྒྲགས་ནང་ལ་སྤེལ་རྒྱུ་དེ་གའི་ཆ་ཚང་ཅིག་སྤྱིར་བཏང་བོད་ཡིག་ཐོག་ལ་ཆ་ཚང་མར་ཕབ་བྱས་གོ་སྒྲོག་དེ་གའི་ཤར་དང་དེ་ཚོ་དྲ་རྒྱ་ནང་དུ་ཆ་ནང་དུ་ཚོགས་ཆུང་ཡོད་པ་དེ་ཚོ་ལ་ཤེས་རེད། ད་གཉིས་པ་དེ་འདི་རེད་ཤག་ཨིན་ལ་ད་ནི་དེ་ཨ་ཝེར་ནེས་ཟེར་ནས་གོ་རྟོགས་ཚན་པ་དང་འབྲེལ་བ་གོ་རྟོགས་དེ་འདི་རེད་ཤག་རྩ་བའི་མི་མང་ལ་ད་ཁ་རས་གྱོན་ཡས་རེད། དེ་ནང་བཞིན་ད་ལག་པ་འཁྲུ་ཡས་རེད། དེ་ནང་བཞིན་ད་རྒན་གོག་དང་ཕྲུ་གུ་ཉེན་ཚབས་ཆེ་བ་དེ་ཚོ་སྲུང་སྐྱོབ་བྱེད་ཡས་དང་དེ་ཚོའི་ཐོག་ལ་ནི་ཡང་ད་ཅིག་གི་སྤྱི་ཚོགས་ནང་ལོགས་ལ་ནད་ཡམས་ཁྱབ་གདལ་བཀག་འགོག་གི་ཆེད་དུ་མི་མང་གོ་རྟོགས་སྤེལ་ཡས་དེ་ནང་བཞིན་དེའི་གི་ནི་གཙོ་བོ་རུ་ཅིག་ད་ད་ང་ཚོ་ཡང་པ་ར་ཅིག་ལ་སི་ཊིག་མ་ལབ་ནས་མི་མང་ནང་ལོགས་ལ་ནད་ཡམས་དེའི་རྐྱེན་པས་གི་ནི་ཅིག་གི་ལྟ་སྐྱོང་ངན་པ་རེད། དེ་ནང་བཞིན་དབྱེ་འབྱེད་བྱེད་པ་དེ་ཚོ་ཅིག་མི་མང་ངོས་ནས་དོན་དག་ངོ་མ་དེ་མཁྱེན་པའི་ཐོག་ནས་དེ་ཚོ་མ་གནང་ཡ་ཆེད་དུ་པོ་སི་ཊར་བཟོ་ཡ་རེད། དེ་ནང་བཞིན་གྱི་བརྙན་ཐུང་བཟོ་ཡ་རེད། དེ་འདྲས་བྱས་ནས་ད་ལྟ་བར་དུ་ལ་གྱང་སྦྱར་གྲངས་30ཙམ་ཞིག་བཟོས་ནས་འདུག་ཅིང་དྲ་རྒྱ་ཐོག་ཏུ་སྤེལ་ཐུབ་པ་བྱུང་ཞིང་། དེ་བཞིན་ས་གནས་ཁག་ལ་ཡིན་པའི་ནས་གྱང་སྦྱར་དེ་ཚོ་ཆ་ཚང་ཅིག་ཏུ་སྦྱར་ཡ་བྱུང་ཞིང་། དེ་ནས་ད་ལྟ་ང་ཚོ་བོད་ཡིག་དང་བོད་སྐད་ཁོ་ནའི་ཐོག་ནས་ད་ལྟ་ང་ཚོ་ཅིག་གི་བརྙན་ཐུང་ བཞི་འདུག་ཟེར་འདི་འདྲ་ཞུ་ཞིང་། དེ་གཙོ་བོ་འགྲོ་ཨ་ནི་ལས་ཀ་ལས་ཡུལ་དེ་ཚོ་ལ་ཨ་ནི་ནད་ཡམས་དེ་ཁྱབ་གདལ་གཏོང་རོགས་བྱེད་ཀྱི་དེ་ནང་བཞིན་གྱི་ད་མི་མང་འདུ་འཛོམས་ཆེ་ས་དང་དེ་ཚོ་ལ་ཁ་བསླུས་དང་དམར་བསླུས་དེ་ཚོ་གཏོང་མི་ཆོག་པ་ཡིན་ཟེར་རྒྱ་གར་གཞུང་གི་ད་ལྟ་ཁོང་ཚོའི་ཨོ་ཌི་ཡོ་དང་བི་ཌི་ཡོ་གཉིས་ཆ་ཡོད་པའི་དེ་ཚོ་ང་ཚོ་བོད་ཡིག་ཐོག་ནས་ཚུར་བསྒྱུར་བྱས་ཨ་ནི་ད་ལྟ་དྲ་རྒྱ་ཐོག་ལ་འདུག་སེ་བཀྲམ་ཡས་རེད། སྤྱི་ཚོགས་དྲ་བ་དེ་ཚོ་ལ་བཀྲམ་ཡས་དེ་ཚོ་ཆ་ཆ་རེད། གསུམ་པ་དེ་ད་ལྟ་འདིར་བཤད་བོད་ལུགས་དང་བོད་ལུགས་གསོ་རིག་ཕྱི་ལུགས་སྨན་གྱི་ཐོག་ནས་ད་གཉན་རིམས་ཀོ་བིཌ་19་དེ་སྔོན་འགོག་ག་འདྲས་བྱེད་དགོས་རེད། ལུས་སེམས་ནུས་གསོའི་སྨན་དེ་ཚོ་ག་འདྲས་བསྟེན་དགོས་རེད། དེ་ནང་བཞིན་གྱི་སེམས་ཁམས་འཕྲོད་བསྟེན་ཐོག་ནས་ད་ང་ཚོ་དེ་ཚོ་གཅིག་ཡིན་ཟེར་ད་ལྟ་དེ་བརྙན་ཐུང་གི་བརྙན་ཐུང་བརྒྱུད་ནས་འདུག་སེ་འགྲེམས་སྤེལ་ཞུས་ཤིང་། ད་ལྟ་བར་དུ་བརྙན་ཐུང་གྲངས་11་དུ་བཟོས་གྲབས་བྱེད་ཅིང་། བོད་ཀྱི་བརྙན་འཕྲིན་གྱི་ཁག་དེ་ཚོ་ནང་རྒྱང་སྲིང་ཞུ་ཐུབ་པ་བྱུང་ཞིང་། དེ་ནང་བཞིན་གྱི་ད་ལྟ་ཕྱི་རྒྱལ་ནང་གསོ་བ་རིག་པའི་སྨན་པ་འདུག་ཅིང་ས་གནས་ལ་འདུག་བསྐོ་བཞག་ཞུས་ཡོད་རེད། དེ་ནང་བཞིན་རྒྱ་གར་ནང་ལོགས་ལ་ཛ་དྲག་ཚོགས་ཆུང་ནང་ལོགས་ལ་གསོ་བ་རིག་པའི་སྨན་པ་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ས་གནས་ལ་གནས་སྟངས་ག་འདྲ་དང་ཨ་ནི་ཡང་ཅིག་ཀོ་བིཌ་པོ་ཟི་ཊིབ་བྱུང་བ་དང་ཨ་ནི་གསོ་བ་རིག་པའི་སྨན་དེ་ཚོ་དུས་ཐོག་ལ་འདུག་བཏང་པ་དང་དེ་ཚོ་ང་ཚོ་ཚོགས་ཆུང་ནང་འདུག་འབྲེལ་བ་ཐུབ་པ་བྱུང་ཞིང་། དེ་ནས་ད་ལྟ་འདི་རེད་ཤག་འཛམ་གླིང་གི་WHO་རེད། དེ་ནང་བཞིན་གྱི་རྒྱ་གར་དབུས་གཞུང་གི་ལམ་སྟོན་གའི་ཌི་ལན་སི་དེ་ཚོ་ད་ཆ་ཚང་ང་ཚོ་དང་ཡིན་པ་དེ་ནི་རེ་བ་ཆེ་ཆེ་དང་གལ་ཆེ་ཆེ་དང་དེ་ཚོ་ཅིག་ང་ཚོ་གི་ཚོ་ཨིན་ཇི་ནང་ལ་ཡོད་རྒྱུ་དེ་གའི་བོད་ཡིག་ནང་ཚུར་བསྒྱུར་བྱས་ཨ་ནི་དྲ་རྒྱའི་ཐོག་ལ་འདུག་སྤེལ་ཐུབ་པ་བྱུང་ཞིང་། དེ་ནས་ང་ཚོ་གཅིག་དེ་རེད་ཤག་ནད་ཡམས་དང་འབྲེལ་བའི་གནས་ཚུལ་རེད། དེ་ནང་བཞིན་གྱི་ས་གནས་ལ་ལས་དོན་ག་རེ་ག་རེ་སྤེལ་ཡོད་པ་དེ་ཚོ་གལ་ཆེ་ཆེ་བ་དེ་ཚོ་ཨ་ནི་བོད་ཡིག་དང་ཨིན་ཇིའི་ཐོག་ནས་ཚུར་བཟོས་བྱས་ཨ་ནི་ད་ལྟ་བོད་ཀྱི་རྙིང་པའི་ད་ལྟ་དེ་Tibet.net རེད། Google Asia དེ་ཚོའི་གི་གསར་འགྱུར་ནང་ཚུར་བཏང་ཐུབ་པ་བྱུང་ཞིང་། ད་ལྟ་བར་དུ་གསར་འགྱུར་13་དེ་ཅིག་འདུག་སེ་བཏང་ཐུབ་པ་བྱུང་ཞིང་། དེ་ནས་ད་རིང་གི་ཚོགས་འདུ་འདི་འདྲ་པོ་ཅིག་གི་ད་ལྟ་བར་དུ་ཁ་སང་གསུམ་པའི་24་ལ་ཚོགས་འདུ་དང་པོ་ཚོགས་ཤག་དེ་ནས་ད་རིང་བར་དུ་ལ་ཚོགས་འདུ་གྲངས་19་བར་དུ་ཆགས་ཡོད། དེ་ཚོའི་གི་ཚོགས་འདུ་དེ་ཚོ་ཡིན་པ་ནས་ཚོགས་འདུའི་ཐོག་ལ་ག་རེ་ག་རེ་བྱུང་བ་དང་ལས་བསྡོམས་ཚིག་ཐོ་དེ་ཆ་ཚང་ཅིག་དེ་ཚོ་ད་ལྟ་ཕར་ཕྱིན་ཐོག་ནས་ལས་བསྡོམས་ག་རེ་ག་རེ་ཡོད་མེད་དེ་གའི་ཆ་ཚང་ཅིག་གོ་སྒྲིག་བྱེད་ཐུབ་པ་བྱུང་ཤག་ལགས་སོ། ཐུགས་རྗེ་གནང་། ཨ་ནི། ད་ལྟ་དེ་ང་ཚོ་གངས་སྐྱིད་ཡུལ་ལ་མི་2287་ཞིག་ལ་ཚ་བ་བརྟག་དཔྱད་ལས་རིམ་ཞིག་ད་ལྟ་བར་དུ་དེ་ནང་ད་Point of Entry ཡིན་ནའི་རེད། ད་ག་ནང་བཞིན་ལས་ཁུངས་ཁག་དང་དེ་འགྲམ་གྱི་དགོན་སྡེ་ཁག་དང་ཨ་ནི་དམིགས་བསལ་གྱི་རྒན་རྒོན་དང་སྦྲུམ་མ་ཁག་ལ་ང་ཚོ་ཁ་པར་བཏང་ནས་འདུག་སེ་འབྲེལ་བ་བྱས་ཏེ་མི་2287་ནང་དུ་ད་ལྟ་བར་དུ་ད་ཅིག་ནད་རྟགས་ཐོན་ཐུབ་པ་དང་དེ་suspected cases ཡིན་ཅེས་ཐོན་མི་འདུག་རེད་བ། ཨ་ནི་སེམས་ཁམས་འཕྲོད་བསྟེན་ངོས་ནས་ད་ལྟ་ཀོ་རན་ཊིན་ལ་བཞུགས་བསྡད་མཁན་དམིགས་བསལ་གྱི་བུད་མེད་དང་ལོ་ཆེ་དང་ཉེན་ཚབས་ཡོད་མཁན་ཁོ་རང་ཚོ་ལ་འདུག་སེ་ང་ཚོ་མི་500་ཙམ་དེ་ཅིག་ལ་ད་ལྟ་ཁ་པར་བཏང་བཞིན་པ་འདུག་སེ་ཆགས་ཀྱི་འདུག་ཨ་ནི་ད་ལྟ་པོ་ཟི་ཊིབ་མི་རིགས་ཐོན་བསྡད་མཁན་མི་ཁོ་རང་ཚོ་ལ་ཡིན་ན་ང་ཚོ་གི་ད་ལྟ་ཁ་པར་བརྒྱུད་བྱས་ཀའུན་སི་ལིང་དང་སེམས་གསོ་བཏང་ཡས་དང་ལམ་སྟོན་བྱེད་ཡས་དང་འདུག་སེ་བྱས་ནས་མུ་མཐུད་ནས་བྱེད་བཞིན་པ་ཡིན། ཨ་ནི་ད་ལྟ་གཙོ་བོ་ད་དེ་ཆགས་ཡོད་ར། ཨ་ནི་གཅིག་དེ་ད་ལྟ་བརྟག་དཔྱད་བྱེད་པ་དང་ཨ་ནི་དེ་ད་ལྟ་རླུང་འཚུབ་དེ་འགྲོ་བཞིན་པ་ཡིན་བྱས་ནས་སེམས་པ་བརྟན་བྱས་ཨ་ནི་ཕར་རྒྱ་གར་གྱི་སྨན་ཁང་བཏང་བྱས། ད་ད་ལྟ་ཉེ་ཆར་འཚོ་བྱེད་ལ་ཨ་ནི་ང་ཚོ་གི་རང་ཚོ་གི་འཆར་གཞི་དེ་ཚོ་ཚང་མ་ཡར་འདུག་སེ་སྤྲད་བྱས། ཨ་ནི་ཧུན་སུར་ནང་བཞིན་གྱི་ད་ལྟ་དེ་ཚོ་སེམས་པ་བརྟན་ཆོག་ཡ་གི་བཀའ་འཁྲོལ་དེ་ཚོ་ཐོབ་བྱས་ནས་ད་ད་ལྟ་འདུག་སེ་འགོ་ཚུགས་ཡ་འདུག་སེ་བྱས་ནས་འགྲོ་བཞིན་པ་ཡིན། ཨ་ནི་སྨན་ཁང་གཞན་པ་དེ་ཚོ་དང་ང་ཚོ་ཐབས་ཤེས་བྱེད་བསྡད་ཡོད། ཡིན་ནའི་དཀའ་ངལ་འདྲ་མིན་གྱི་དབང་གིས་ཨ་ནི་ད་ལྟ་མང་པོ་ཅིག་ལ་ད་ལྟ་དེ་འཆར་གཞི་རང་འདྲ་པོ་ཅིག་གོ་བསྡུར་འདྲ་དེ་འདྲ་ཙམ་ཅིག་འགྲོ་བཞིན་པ་ཅིག་ད་ལྟ་བརྟག་དཔྱད་འགོ་བཙུགས་ཐུབ་པ་དེ་ཨ་ནི་ཧུན་སུར་བྱས་སྦེལ་ཀོབ་གཉིས་ཀྱི་ཚོགས་ཆགས་ཀྱི་འདུག་ཨ་ནི་ད་ག་རང་འདྲ་པོ་ཞིག་རེད། དེ་སེམས་ཁམས་ཐོག་ནས་ཚུར་ཁ་པར་ལེན་མཁན་མང་པོ་ཡོད་ན། ཁ་སང་ང་ཚོ་གི་ཐོ་སླེབས་ཤོང་55་ཙམ་འདྲ་ཞིག་འདུག་སེ་འདུག་ལོག་ནས། ཨ་ནི་མང་ཆེ་ཅིག་ད་འདི་འདྲ་རེད་ཤག་ནང་མི་གི་དཀའ་ངལ་ཡིན་པ། སྤོ་བོ་དང་ཕ་མ་གི་དཀའ་ངལ། ཕ་མ་གི་ཁ་ལ་ཉན་པ་མ་བྱེད། ཨ་ནི་དམིགས་བསལ་ཁ་ཤས་ད་དེ་འདྲའི་གི་འཇོག་གི་འདུག་ནམ་རྒྱུན་དུ་སེམས་ཁམས་ནད་པ་བྱས། ཨ་ནི་ད་ད་ལྟའི་དུས་ཚོད་ལ་ཅིག་སྨན་ཁང་ལ་འགྲོ་ཡ་དེ་ཚང་མ་ཞེད་སྣང་ཡོད་རོགས། འདི་གི་ཨེམ་ཆི་སྟོན་པ་འགྲོ་མ་ཐུབ་རྐྱེན་གྱིས་ཨ་ནི་ཅིག་ན་ཚ་སྡུག་ཏུ་འགྲོ་ཡ་ད་དེ་འདྲའི་ཐོག་ལ་ལམ་སྟོན་ཞུ་མཁན་དེ་འདྲས་འདུག་ད་ག་ནང་བཞིན་གྱི་ད་འོ་དེ་འདྲའི་ཐོག་དཀའ་ངལ་ཡོད་རོགས། ཨ་ནི་ཆང་རག་གི་ཁ་པར་མང་པོ་ཅིག་ཡང་ཆང་རག་གི་དཀའ་ངལ་དེ་འདྲ་འདུག་འགྲོ་ཟེར་ནས་དེ་འདྲས་ཀྱི་ལམ་སྟོན་ཞུ་མཁན་དང་ཡང་ག་རེ་ག་རེ་བྱས་ཡོད་རེད་དེ་ཞུ་མཁན་དེ་འདྲས། སེམས་ཤིག་འགྲོ་བཞིན་པ་རེད་ཤག་ཨ་ནི་བདུན་ཕྲག་བདུན་ཕྲག་ལ་ང་ཚོ་དེ་གཟའ་ལྷག་པ་ཡང་སྐབས་རེ་གཟའ་སྤེན་པ་ལ་ད་ལྟ་ང་ཚོ་ཀའུན་སི་ལིང་གནང་བསྡད་མཁན་གྱི་དང་བླངས་ཀྱི་ཀའུན་སི་ལར་དེ་ན་སློབ་སྟོན་པ་ཚང་མ་མཉམ་དུ་ང་ཚོ་དེ་ད་ལྟ་ཨ་རི་ཧི་མ་ལ་ཡ་ཀོ་བིཌ་19་ཊཱསྐ་ཕོར་སི་ཁོ་རང་ཚོ་གི་མཐུན་འགྱུར་གྱི་འོག་ནས་ཨ་ནི་སེམས་ཁམས་ཀྱི་ཁྱད་ལས་པ་སྨན་པ་གཉིས་བྱས། ཨ་ནི་ཡང་ཨེམ་ཆི་ཀུན་དགའ་ནོར་འཛོམས་ལགས་ཁོ་རང་ཚོ་བརྒྱུད་ནས་ཨ་ནི་ཟབ་སྦྱོང་དེ་འདྲའི་ཐོག་ལ་ད་གང་མུ་མཐུད་ནས་ང་ཚོས་ཀྱི་ཟབ་སྦྱོང་དེ་འདྲ་བྱས་ནས་སྤྲད་བཞིན་པ་རེད། ད་ལྟ་ངས་ནས་ཟླ་འཛིན་ལགས་ཀྱིས་གསུངས་པ་ནང་བཞིན་ཝལ་ནེ་རེ་བལ་མང་པོ་ཅིག་ལ་ང་ཚོ་སྨན་ཞབས་ཀྱི་ཁ་པར་བཏང་དགོས་རེད། ད་ཁོ་རང་ཚོ་ལ་ཊེ་ནིང་ཅིག་ཨ་ནི་ད་ལྟ་ཧི་མ་ལ་ཡན་ཀོ་བིཌ་19་ཊཱསྐ་ཕོར་སི་ནས་འདུག་ཅིག་ད་ལྟ་ད་རིང་ཟླ་བ་ནས་འདུག་ཅིག་འགོ་བཙུགས་ཡས་ཅིག་ང་ཚོ་འཆར་གཞི་ཚང་མ་གྲ་སྒྲིག་བྱས་བཞག་ཡོད། ཨ་ནི་སྨན་ཞབས་ལ་ང་ཚོ་གི་ཟབ་སྦྱོང་མུ་མཐུད་ཨོན་ལའིན་ཊེ་ནིང་དེ་འདུག་ཅིག་ ང་ལ་ག་རེ་ད་མཉམ་ཞུགས་འགྲོ་ཁག་པོ་ཞིག་ལགས་སོ། ཨ་ནི་ལགས། ཀོ་བིཌ་ཀེར་སེན་ཊར་དང་ཊི་རི་ཨེཇ་གི་གནད་དོན་ཞིག་ཐོག་ནས་འགྲེལ་བཤད་ཞུ་ཆོག་རེད། ད་དང་པོ་དེ་གོང་ད་ལྟ་ཀོ་རན་ཊིན་སེན་ཊར་དེ་གོང་ང་ཚོ་ལ་ཀོ་རན་ཊིན་སེན་ཊར་བདུན་ཡོད་གོང་བདུན་ནང་ནས་གསུམ་ང་ཚོའི་ད་ལྟ་ང་རང་ཚོ་གཞུང་གི་ཁང་ཚན་རེད་བ་ལ་རེད། དེ་ནས་གཞན་པ་བཞི་དེ་ད་ལྟ་སྨན་ཁང་གཅིག་བྱས་རྒྱུད་སྟོད་གཅིག་བྱས་དེ་ནས་ས་ར་བྱས་ཊི་སི་ཨེ་བྱས་ཁོང་ཚོ་བཞི་བྱས་ནས་བདུན་བྱས་དེ་ནས་ཧོམ་ཀོ་རན་ཊིན་ཞུ་མཁན་ཁག་ཅིག་དེ་འདྲ་བྱས་ཡོད། ཏན་ཏན་གྱི་ཁོང་ང་ཚོ་གོ་སྒྲིག་འདི་བ་ལ་མི་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཧོམ་ཀོ་རན་ཊིན་དེ་འདྲའི་ད་ཁྱིམ་ལ་བོད་མི་ཚོ་སྡོད་བཅུག་དགོས་པའི་ད་དེ་ཚོ་བྱུང་སོང་། ཧོམ་ད་ལྟ་ཁྱིམ་ལ་ཀོ་རན་ཊིན་བྱེད་མཁན་མང་པོ་ཅིག་གིས་ད་ཁྲིམས་ཡག་པོ་ཞིག་སྲུང་གི་འདུག་ཡིན་ནའི་ཀྱང་ཡང་ཁག་ཅིག་གིས་ཁྲིམས་མ་སྲུང་བའི་རྒྱུ་མཚན་ལ་བརྟེན་བྱས་ཡང་མཚམས་མཚམས་དེ་འདྲའི་དཀའ་ངལ་ཡོང་སོང་། ད་དེ་ལ་ཕྱིས་སུ་མི་ཡོང་མཁན་དེ་ཚོ་ཉུང་དུ་འགྲོ་དུས་ང་ཚོའི་གི་ད་ལྟ་ཁྱིམ་ལ་ད་ལྟ་དགོན་པའི་ཟུར་ཆ་དེ་མཚམས་འཇོག་བྱས་ད་ལྟ་ཕྱི་ཟླ་7པའི་ཚེས་26ལ་ང་ཚོ་ཚོགས་འདུ་ཚོགས། ད་ལྟ་ང་རང་ཚོའི་ད་ལྟ་གཞུང་གི་དགོན་པའི་ཟུར་ཆ་ང་རང་བོད་མིའི་སྒྲིག་འཛུགས་ཀྱི་དགོན་པའི་ཟུར་ཆ་ཁང་གསུམ་ཡོད་ར་ལ། འདིའི་ནང་ནས་ཀྱང་དང་པོ་དེ་ལ་སྣེ་ལེན་ཁང་དེ་ལ་ང་ཚོས་ཀྱི་བྱས་བྱས་ནས་དེ་འདྲའི་ཅིག་བཞག་ཡོད་ཁོང་། ད་ད་ལྟ་ད་ལྟའི་ཆར་ང་ཚོ་སྣེ་ལེན་ཁང་ལ་ཕོ་16དང་མོ་13བྱས་ནས་ཨ་ནི་29བྱས་ཡོད་ཁོང་། དེ་ནས་ཀྱི་ད་ལྟ་ཁྱིམ་ལ་ད་ལྟ་གཉིས་ཕྲུ་གུ་གཉིས་ཡོད། ཕྲུ་གུ་ཟེར་ནས་ཀྱི་ཨ་མ་ཕྲུ་གུ་དམར་འབྱར་བྱས་པ་ཨ་མ་གཅིག་དེ་འདྲས་ཅིག་བྱས། དེ་ནས་24ཅིག་ཁ་སང་ཉེ་ཆར་ཕྱི་ཟླ་7པའི་ཚེས་23ཉིན་མ་ལ་ནི་ཡང་བུ་གཅིག་ནད་པ་ཐོན་སོང་། ཨ་ནི་ཁོ་རང་གི་གཉེན་ཉེ་ལ་ད་འབྲེལ་བ་ཆགས་སྐབས་མི་24ཅིག་ད་ལྟ་ནོར་བུ་གླིང་ག་ལ་ཡོད། དེ་འདྲས་བྱས་ནས་ད་ལྟའི་ཆ་ལ་ང་ཚོ་ལ་ཕོ་29དང་མོ་29བྱས་ནས་རྡ་རམ་ས་ལ་ཁུལ་ལ་མི་58ཅིག་ཟུར་བཀག་བྱས་ནས་ད་ཁྱིམ་དང་མཉམ་དུ་དེ་ལ་འགོག་པའི་ཟུར་བཀག་བྱས་ནས་དེ་འདྲས་ཅིག་བྱས་པའི་གནས་སྟངས་ཡིན་སོང་། ཨ་ནི་དེ་ནས་ཀྱི་ད་ལྟ་བརྟག་དཔྱད་བྱས་ཏེ་ཐོག་མ་དེ་ལ་ང་ཚོ་ད་ལྟ་འཕྲིན་ལས་དོན་གྲུབ་ལགས་བྱས་དཔལ་འབྲུག་ལགས་ཨ་ནི་དེ་ནས་ང་རང་ཚོ་ལས་བྱེད་དེ་བསོད་ནམས་ལགས་ཁོ་རང་གསུམ་གྱི་མཉམ་རུབ་ཀྱི་ཐོག་ནས་ད་ལྟ་དེ་ལ་ལེབ་ལོག་བྱས་ཨ་ནི་དེ་ནས་ཀྱི་ཟླ་རིས་བྱས་ཨ་ནི་དེ་ནས་ཀྱི་ཀ་ནེ་ར་ལ་ནི་སྨན་ཁང་རྒྱ་གར་སྨན་ཁང་ཡོད་ར་ལ་ཁོ་རང་གསུམ་གྱིས་མཐུན་འགྱུར་སྦྱར་བའི་ཐོག་ནས་ཀྱི་བརྟག་དཔྱད་བྱས་བྱས་ད་ལྟ་བར་དུ་ཐེངས་མ་16ཅིག་ང་ཚོ་བརྟག་དཔྱད་བྱེད་ཐུབ་པ་བྱུང་ཡོད། ཨ་ནི་དེའི་ནང་ལོགས་ནས་ཀྱང་མི་321ཅིག་ང་ཚོ་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ཨ་ནི་དེ་ནས་ཀྱི་ད་མ་གི་བ་གི་ཁུལ་བརྗོད་ར་ལ་ཀ་ནེ་ར་དང་ཟླ་རིས་ཀྱི་ཁུལ་དེ་དུས་ཅིག་ད་མི་གི་གྲངས་ཀ་དང་དེ་འདྲ་བྱུང་དུས་ཅིག་དཀའ་ངལ་འཕྲད་པའི་རྐྱེན་གྱིས་ང་རང་ཚོ་གི་ད་སྣང་བ་ཡག་པོ་རུ་བྱུང་སྐུ་ངོ་ནས་ཚོགས་ཆུང་ནས་ཡང་ཚུར་ལམ་སྟོན་ཕུལ་བའི་རྒྱུ་མཚན་ལ་བརྟེན་བྱས་ད་རྡ་ས་ས་གནས་འགོ་འཛིན་དང་སྒྲོལ་མ་ལགས་བྱས་དེ་ནས་ཁོང་བཀའ་བློན་དང་བྱེ་བྲག་དྲུང་ཆེ་བཅས་མ་རྒྱ་གར་སི་ཨེམ་ཨོ་ལ་བཅར། འདི་གཞི་བཟུང་གིས་ད་ལྟ་ང་ཚོ་ཕྱི་ཟླ་7པའི་གི་ཚེས་11ཉི་མ་ནས་འགོ་བཙུགས་བྱས་ད་ལྟ་བར་དུ་ཐེངས་མ་16ད་རིང་རང་སྒྲོལ་མ་ལགས་བརྟག་དཔྱད་གནང་ཕེབས་པའི་ཁ་ཤས་ཀྱི་ལ་ཁ་འདི་བྱས་ནས་ཁྱོན་བསྡོམས་ང་ཚོ་ཐེངས་མ་དྲུག་པ་དེ་ད་རིང་གི་ཉི་མ་ནས་ཐེངས་མ་དྲུག་པ་དེ་བརྟག་དཔྱད་འགྲོ་བཞིན་པ་ཡིན། དེ་ནས་ཀྱི་ད་རིང་གི་མི་གྲངས་ཀ་བརྩིས་པ་ན་ཕལ་ཆེར་ང་ཚོ་95ཅིག་དེ་རིང་ནང་ལ་ནས་བརྟག་དཔྱད་ཐུབ་ཤག་དེ་ནས་དེ་རིང་ནང་ལ་བརྟག་དཔྱད་གནང་བྱས་ང་ཚོ་དེ་ནས་མར་གཞུང་གི་མོ་ཊ་བརྒྱུད་ནས་མར་དེ་ལ་ཀྲ་ལ་ལ་མར་སྐྱེས་པ་བརྟག་པ་དེ་འདྲ་ཅིག་ཕེབས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་ཁོང་མོ་གཉིས་པ་དེ་ལ་ད་ལྟ་ད་ཁ་སང་གོ་ཐོས་ལ་ང་ཚོ་བརྟག་དཔྱད་བྱས་བྱས་བརྟག་དཔྱད་བྱས་ཡོད་དེ་ང་ཚོ་ད་ལྟ་བརྟག་དཔྱད་བྱས་ཡོད་ཡོ་བྱད་ཅིག་ཡོད་ར་ལ། RT-PCR དེ་ཁོང་རྒྱ་གར་གཞུང་ལ་གལ་སྲིད་ང་ཚོས་ཕར་མཐུན་རྐྱེན་སྦྱར་ན་འགྲིག་གི་འདུག་ཟེར་ནས་ཁོང་དེ་འདྲའི་ལམ་སྟོན་ཕེབས་པ་དེ་གཞི་བཟུང་གིས་ཁ་སང་ཕྱི་ཟླ་7པའི་ཚེས་27ལ། 25ལ་ཌོག་ཊར་དང་བཅར་ནས་ཌོག་ཊར་བཀའ་འཁྲོལ་ཁོ་རང་ཚོས་བཞག་འཕྲོད་བསྟེན་གྱི་འགན་འཛིན་བཞག་ ཌིས་ཊི་རིག་རྫོང་གི་འཕྲོད་བསྟེན་འགན་འཛིན་ཁོ་རང་ལ་བཅར་བྱས་ནས་ཁོ་རང་ངོས་ནས་ཀྱི་འདི་ལྟར་ད་ལྟ་ང་ལ་མཐུན་རྐྱེན་སྦྱར་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་ལ་ད་ལྟའི་ག་ཚོད་མང་མང་དགོས་ནས་ཀྱི་ང་ཚོ་ཕུལ་ཆོག་གི་རེད། ཨ་ནི་ནས་ཀྱི་ད་ཁྱེད་རང་ཚོ་ཡོང་ནས་ད་སོ་སོ་གི་གདུང་སེམས་མཉམ་སྐྱེད་དང་དེ་འདྲས་བྱེད་དགོས་ཀྱི་འདུག་ན་ཨ་ནི་ད་ལྟའི་ཆ་ལ་ཁྱེད་རང་ཚོ་ནས་ང་ཚོ་ལ་ད་ལྟ་PPE ཀིཊ་རེད། ཁ་རས་རེད། དེ་འདྲས་ཀྱི་ཁ་ཤས་ཀྱི་མཐུན་རྐྱེན་སྦྱར་ན་འགྲིག་གི་རེད་གསུང་གི་འདུག་ཨ་ནི་དེ་གཞི་བཟུང་གི་ཁ་སང་ང་ཚོ་སྐུ་ངོ་རྣམ་པ་ཚོ་ལ་སྙན་སེང་ཞུས་པའི་ཐོག་ནས་ཀྱི་ཐག་གཅོད་བྱས་ཚར་བས་ང་ཚོ་ད་འདི་ཁོ་རང་ཚོ་ལ་རྗེས་མ་བདུན་ཕྲག་འདི་མར་ཕུལ་ཡས་ཀྱི་འཆར་གཞི་འདི་འདྲས་ཅིག་བསྒྲིགས་ཡོད། ཨ་ནི་དེ་ཅིག་སྙན་སེང་ཞུས་པའི་ཐོག་ནས་ཀྱི་ད་ཀོ་ཝིཌ་ཀེར་སེན་ཊར་འདི་ཀོ་ཝིཌ་ཀེར་སེན་ཊར་ལ་ང་ཚོ་ད་ཏོག་དབྱིབས་ནད་རིམས་ལྟ་སྐྱོང་བསྟི་གནས་ཁང་ཞུ་ཡག་པ་ན་དེའི་ཆེད་དུ་ང་ཚོ་གཞིས་ཆགས་སྨན་ཁང་ཡག་སྐྱོར་གཞིས་ཆགས་བརྒྱད་བྱས། ཨ་ནི་དེའི་སྒང་ལ་སྡེ་སྨན་ཁང་ཅིག་ང་ཚོ་དགུ་ཅིག་ཡོད་རེད། ཨ་ནི་སྦིར་འགྲོ་ཡིན་ན་ད་ལྟ་ཅ་ལག་དེ་གའི་དགོས་གལ་ཆགས་ཀྱི་མི་འདུག་གསུངས་སོང་ར། ད་སྦིར་ལ་ང་ཚོ་ཅ་ལག་མཐུན་རྐྱེན་སྦྱར་ཡོད་མ་རེད། གཞན་མ་གཞི་ཚང་མ་སྦྱར་བྱས་ང་ཚོ་ད་ལྟ་ང་རང་ཚོ་དེ་ད་ལྟ་སྔོན་རྩིས་ཅིག་བཟོས་པ་གཞིར་བཟུང་གི་དེ་གའི་ཆ་ཚང་ཅིག་གི་ཐོག་ནས་ཆ་ཚང་མཐུན་རྐྱེན་མར་ཕུལ་ཚར་ཡིན། དེ་བཞིན་ཡོད་ཚད་ཧ་ལམ་ས་གནས་ལ་གལ་སྲིད་ང་ཚོ་དེ་འདྲའི་དགོས་གལ་བྱུང་བ་ཡིན་ན་ཁོ་རང་ཚོ་ནས་ཀྱི་ཨོ་ཌར་བྱས་ནས་དེ་འདྲ་ཞུ་ཡོད་ཅེས་དེ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ཊི་ཡ་ཇི་གི་ཆེད་དུ་ང་ཚོ་ད་ལྟ་འབུམ་7,075། གལ་སྲིད་ད་སྨན་ཁང་ནང་ཤར་རྒྱག་ནད་པ་དེ་ནད་པ་ཅིག་སླེབས་པ་ཡིན་ན་སྨན་ཁང་ནང་ཤར་རྒྱག་འགྲོ་མ་དགོས་པ་བྱས་གོང་ད་དང་པོ་ཕྱི་ལོགས་ནས་བརྟག་དཔྱད་བྱས། ཕྱི་ལོགས་ནས་ད་ཁོ་ང་རང་ཚོ་སྨན་ཁང་ནང་ལ་ལྟ་ན་འགྲིག་གི་འདུག་ཡང་ཅིག་ཕྱི་ལོགས་སྨན་ཁང་ག་པར་བཏང་དགོས་དེ་ནས་དབྱེ་གསལ་བྱས་ཆེད་དུ་དེ་འདྲས་ཡང་ཁང་ཆུང་ཁང་ཆུང་དེ་འདྲས་རྒྱག་ཡ་གི་ཅིག་ཁོ་རང་ཡང་ཅིག་ལམ་ལུགས་ཅིག་འདུག་དེ་འདྲས་ཅིག་ཡང་ཁ་ཅིག་ནས་འདྲས་བར་ལམ་ཅིག་ནས་ཞུ་མཁན་བྱུང་སོང་། ཁ་ཅིག་སོ་སོ་སོ་གིས་ཐབས་ཤེས་ཐུབ་པ་དེ་འདྲས་བྱུང་ཤག་ཨ་ནི་ཡང་ཁ་ཅིག་ཡང་ང་རང་ཚོ་དེ་ནས་མཐུན་རྐྱེན་སྦྱར་རོགས་བྱེད་པ་ལ་ནས་གསུང་གི་འདུག་དེ་གཞི་བཟུང་གི་ང་ཚོ་ད་ལྟ་PRM ལ་ཞུས་བྱས་འབུམ་2,075ཅིག་ཐོབ་སོང་། ད་ལྟ་དེའི་ལས་གཞི་འདི་འགྲོ་བཞིན་པ་ཡིན་ཞུ་ཡ་ཡིན། འདི་དང་མཉམ་དུ་ང་རང་ལས་རོགས་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེའི་མཉམ་དུ་ཀོ་རན་ཊིན་བྱུང་མི་ཚང་མ་རེད་ལ་ཀོ་རེ་གོ་བའི་ཟུར་འཇོག་པ་ཚང་མ་ལ་སྙིང་ཐག་པ་ནས་ཁྲིམས་ཡག་པོ་བྱས་ནས་སྲུང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། འཕྲོད་བསྟེན་ལས་ཁུངས་ཀྱི་ཅ་དངོས་མཁོ་སྒྲུབ་ཚོགས་ཆུང་ནས་དེ་སྔོན་སྤྱི་ཟླ་3པ་ནས་5པ་བར་དུ་ཡང་ཅ་དངོས་ས་གནས་སྨན་ཁང་ཁག་རེད། ས་གནས་ཁོ་རང་ཚོ་ལ་ཅ་ལག་ཅ་དངོས་ག་རེ་ག་རེ་མཁོ་སྒྲུབ་བྱས་པ་ཚང་མ་ཡང་སྙན་སེང་ཞུས་ཚར་ཡིན། ད་ལྟ་དེ་ལ་སྤྱི་ཟླ་6པ་ནས་7པ་བར་ལ་ཡང་ཅ་དངོས་ག་རེ་ག་རེ་མཁོ་སྒྲུབ་ཞུས་ཡོད་ན། ཨ་ནི་འདིའི་ནང་ལ་ཡང་PPE གྲངས་289ཅིག་མཁོ་སྒྲུབ་བྱུང་ཤག་ཨ་ནི་ཨིན་ཕ་རེཌ་གྲངས་50བྱས། ཨ་ནི་ད་ལྟ་hand sanitizer གྲངས་1000ཙམ་ཞིག་འདུག་ཨ་ནི་གྷི་ལབ་200,000ཙམ་བྱས། ཨ་ནི་ང་ཚོ་སེ་ནི་ཊའི་ཛི་བྱས་ལ་སོ་ལུ་ཤན་ཁོ་རང་སོ་ཌི་ཡམ་ཧའི་ཌོ་ཀློ་རའིཌ་870བྱས། ཨ་ནི་བྷི་ལི་ཆིང་པའུ་ཌར་ཀི་ལོ་40བྱས་40ཅིག་བྱས། ཨ་ནི་མཱ་སི་ཐི་རི་པ་ལའི་མཱ་སི་33552ཅིག་མཁོ་སྒྲུབ་བྱུང་འདུག་ཤག་ཨ་ནི་N95མཱ་སི་ད་ལྟ་1113ཅིག་བྱུང་ཤག་ཨ་ནི་འདི་དང་འབྲེལ་བའི་ཨ་ནི་ད་ལྟ་ཉེ་ཆར་ཡོངས་གྲགས་སྔོན་འགོག་གི་ལས་གཞི་བ་ལ་ཡང་ས་གནས་ཁག་ལ་ད་ལྟ་འདི་ནང་ཚུད་བཞིན་པ་ད་ལྟ་hand sanitizer རེད། གྷི་ལབ་རེད། N95ཨ་ནི་ཐི་རི་པ་ལའི་མཱ་སི་ནང་ལ་ཡང་ཨ་ནི་མ་དངུལ་བ་ཇེ་ཊི་བཏང་ཡོད་ལ། ཨ་ནི་དེ་ནི་ཁྲི་འབུམ་4ཙམ་ཅིག་གི་མ་ས་གནས་ཁག་གི་ཅ་དངོས་དེ་ཚོ་ཚང་མ་མཁོ་སྒྲུབ་བྱས་ཤག་ཨ་ནི་འདི་ནང་དམིགས་བསལ་གྱི་ད་ལྟ་BP ཨེ་པ་རེ་ཊས་དང་པལ་སི་ཨོག་སི་མི་ཊར་ཡོད་རུང་སྤྱིར་བཏང་ས་གནས་མ་ནས་འབྲེལ་བ་བྱེད་དུས་པལ་སི་BP ཨེ་པ་རེ་ཊས་ཉོ་མཁན་དེ་ཚོ་ལ་ཡང་ཨ་ནི་ཡང་ཁོང་ཚོ་ལ་འགོ་འདུག་ལ་ཅིག་མ་ཨ་ནི་བཀའ་འཁྲོལ་བཏང་ནས་ཁོ་རང་ཚོ་ཉོ་ཐུབ་པ་བྱུང་ཡོད་ལ། ཨ་ནི་པལ་སི་ཨོག་སི་མི་ཊར་ས་གནས་ཆེ་ཚང་མ་ལ་འདུག་ལ་ཆུང་ང་དང་ཁག་ཁག་དགུ་ལ་ཨ་ནི་པལ་སི་ཨོག་སི་མི་ཊར་སྒོ་ནས་སྒོ་ལ་ནི་གསུངས་སོང་། ཨ་ནི་ཁོང་ཚོ་ལ་ཡང་མ་ཨ་ནི་བ་ཇེ་ཊི་བཏང་བཏང་ཚར་ཡིན། ཨ་ནི་འདི་ནང་བཞིན་ད་ལྟ་སྐོར་ད་ལྟ་དབུས་ལ་ཡང་ཅ་དངོས་མཁོ་སྒྲུབ་ཚན་པ་ནས་ད་ལྟ་སྒོ་སྲུང་ལས་གཞི་ད་ལྟ་སྒོ་སྲུང་ང་ཚོའི་བོད་མི་སྒྲིག་འཛུགས་སྒོ་སྲུང་ལྔ་ཡོད་པ། སྒོ་སྲུང་ལྔ་ལ་ཡང་ཨ་ནི་ཨིན་ཕ་རེཌ་ཐར་མོ་མི་ཊར་རེ་རེ་བཞག་ཡོད། ཨ་ནི་གྷི་ལབ་ལས་བྱེད་སྒོ་སྲུང་ལ་ཞུགས་མཁན་གྱི་ཨ་ནི་ལྷན་ཁང་ཁག་གི་ལས་བྱེད་གྲངས་240འདུག་ལ། 240ལ་ཨ་ནི་ཁ་རས་དང་ལག་ཤུབས་ཚར་གཉིས་ཤིག་མར་བཀྲམ་ཡིན། ཨ་ནི་དེ་ནི་མ་ན་ཨ་ནི་མི་མང་ལ་ཁ་རས་མེད་པ་མི་ཡང་མི་མང་ཡང་མ་ཕེབས་མི་མང་ཁ་ཤས་ཁ་རས་མ་བསྣམས་མི་འདུག་ལ་ཡང་ཁ་རས་གྲངས་ཨ་ནི་ད་བར་ལ་ཨ་ནི་1500ཞིག་འགྲོ་ཤག་ཨ་ནི་ཌ་རའི་ཝར་ང་ཚོ་ཁ་ལོ་བ་ཡིན་ར། བོད་མི་སྒྲིག་འཛུགས་ཁ་ལོ་བ་ལ་ཨ་ནི་མོ་ཊ་ནང་བཞག་ཡ་ཅིག་ཧེན་སེ་ནི་ཊའི་ཛར་མོ་ཊ་11ལ་ཡང་ཧེན་སེ་ནི་ཊའི་ཛར་རེ་བཞག་ཡོད། ཨ་ནི་ད་ལྟ་དེ་ལྷན་ཁང་ཁག་ཚང་མ་ལ་ཡང་དེ་སྔོན་ལ་ལྷན་ཁང་མཉམ་མཉམ་གཉིས་གཉིས་མཉམ་བྱས་ནས་ཨིན་ཕ་རེཌ་ཐར་མོ་མི་ཊར་གཅིག་གཅིག་མ་བཞག་མ་རེད། ཨ་ནི་ཕྱིས་སུ་ལྷན་ཁང་ནང་ལ་ཡང་ཕྱི་ལོགས་ཕྱི་མི་མི་མང་ཕེབས་མཁན་མང་པོ་ཡོད་དུས་ཨིན་ཕ་རེཌ་ཐར་མོ་མི་ཊར་རེ་རེ་བྱུང་ན་ཡག་པོ་འདུག་ལབ་ནས་ཨ་ནི་ང་ཚོ་ལ་ཡང་ཞུ་བ་ནང་བཞིན་གྱི་ཡང་མཐུན་རྐྱེན་སྦྱར་ཡོད། ལྷན་ཁང་རེ་ལ་ཨིན་ཕ་རེཌ་ཐར་མོ་མི་ཊར་རེ་རེ། དེ་ནང་བཞིན་གྱི་སྤྱི་ཟླ་6པའི་ཚེས་30ལ་ལྷན་ཁང་ཁག་ལ་ཧེན་སེ་ནི་ཊའི་ཛར་དང་སོ་ sodium hypochlorite གོ་དགུ་ལབ་ཡོད་མ་དེ་འདྲ་ཅིག་རིམ་པས་31་ལ་ཡང་ཨ་ནི་རྒྱ་ཇོ་གཙང་བཟོའི་གི་སྨན་ཆུ་སར་ཕེ་སི་ཀི་ལི་ནར་དང་ཨ་ནི་སོ་ཌི་ཡམ་ཧའི་པོ་ཀློ་རའིཌ་ཁོ་རང་ཚོ་གོ་དགུ་ལབ་ཅིག་བྱས་མ་མཁོ་འགྲེམས་ཞུ་ཐུབ་བྱུང་སོང་། ཨ་ནི་ཀོ་རན་ཊིན་སེན་ཊར་ད་ལྟའི་ཆ་ལ་གཉིས་མ་ཞུ་ཡོང་བ་ལ་གཉིས་སྣེ་ལེན་ཁང་དང་ཤུགས་གསེབ་ལ་ཨིན་ཧྥ་རེཌ་རེ་རེ་རེ་གཅིག་གཅིག་ཨ་ནི་མ་མཁོ་འགྲེམས་ཞུས་ཡོད། ཨ་ནི་ཀོ་རན་ཊིན་སེན་ཊར་འདི་སྔོན་ལ་ལྷོ་ཁ་སློབ་གྲྭ་ལ་ཡོད་བཞིན་པའི་སྐབས་ལ་ཡང་ཨིན་ཧྥ་རེཌ་ཐར་མོ་མི་ཊར་གཅིག་མཁོ་འགྲེམས་ཞུ་ཐུབ་བྱུང་སོང་། ཨ་ནི་སློབ་གྲྭ་ཆ་བཞག་ན་གོ་པལ་པུར་སློབ་གྲྭ་ལ་ཡང་ཨིན་ཧྥ་རེཌ་ཐར་མོ་མི་ཊར་མེད་གསུངས་སོང་ལ་ཨ་ནི་འདི་མ་ཁོང་ཚོ་ལ་ཡང་གཅིག་མཐུན་རྐྱེན་སྦྱར་ཡོད་ལ། བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་ང་ཚོ་ད་ལྟ་སེམ་པལ་ཀོ་ལེག་ཤན་བྱེད་ཡ་འདི་དོ་བདག་མི་རང་བརྩིས་ན་མི་120་བྱས། སེམ་པལ་མི་གསུམ་ལ་ཡང་རི་པིཊ་བྱེད་དགོས་བྱུང་ཤག་རི་པིཊ་བྱས་ཆ་ཚང་ནེ་གེ་ཊིབ་རེད། ད་འདི་ཚོ་མི་ཁྱོན་བསྡོམས་ང་ཚོ་སེམ་པལ་ལེན་ཡ་འདི་123་ནང་ལོགས་ནས་པོ་ཟི་ཊིབ་གཅིག་ཐོན་ཡོད་རེད། དེ་འདི་ད་ལྟ་སེམ་པལ་ལེན་ཡ་དེ་ཆགས་རེད་ཤག་ད་ལྟའི་ཆ་ནས་རྫོང་གི་ད་ལྟ་ཛོ་ནལ་སི་ཨེམ་ཨོ་ཨོ་ཕིས་དང་ཌིས་ཊིག་ཧེལ་ཐི་ཨོ་ཕི་སར་གྱིས་ད་ལྟ་ཝའི་རལ་ཊེན་སི་པོར་ཊི་མི་ཌི་ཡ་ད་ལྟ་དེ་བླུགས་ས་དེ་ཆ་ཚང་མི་གའི་མཐུན་རྐྱེན་སྦྱར་གྱི་འདུག་ང་ཚོ་ད་ལྟ་འཕར་མ་ད་ལྟ་ཏོག་ཙམ་ཅིག་20་30་ཅིག་ང་ཚོ་འཕར་མ་ཅིག་པར་ཅིག་ལེན་བཞག་ཡང་ཛ་དྲག་བྱུང་ན་དེ་དེ་འདྲ་ད་ང་ཚོ་གཙོ་བོ་གཙོ་བོ་མི་ནས་ཡང་ཞུ་གི་ཞུ་གི་བྱེད་ཀྱི་ཡོད། དེ་གཅིག་བྱས། ད་ལྟ་ཡ་དགོངས་འཆར་ཞུ་ཡ་ལ་ཡ་ད་ལྟ་འདི་ཡིན་དགོངས། ད་ལྟ་ང་ཚོ་སྒོ་ཡོད་ཟུར་དེ་ཟུར་འཇོག་ནས་ད་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་ནས་མར་རི་ལིས་བྱེད་དུས་ང་ཚོ་ཀོ་བིཌ་ཊེསི་ཊི་ནེ་གེ་ཊིབ་ཡིན་ན་མར་བཏང་བཞག་མཚམས་མཚམས་ད་ང་ཚོ་ད་ལྟའི་གནས་སྟངས་ལ་དཔག་པའི་མི་སྒེར་ཡང་ཕྱི་ལོགས་ནས་ཡོང་མཁན་མང་པོ་ཡོད་ཙང་ནེ་གེ་ཊིབ་ང་ཚོ་རི་ཛལ་ཐོན་པ་དང་ད་ང་ཚོ་ཉི་མ་སང་ཉིན་དུ་བ་བྱས་ནས་མར་བཏང་འགྲོ་གོ། དེ་ཡིན་དུས་ཁོང་ཡང་ད་ལྟ་དངོས་གནས་ཀྱི་ལམ་སྟོན་གཞིར་བཟུང་བྱས་ན་14་ཌེ་དེ་ཡིན་གཅིག་མིན་གཅིག་ཡག་པོ་ཅིག་ཞུ་ཐུབ་ན་ཡག་པོ་འདུག་ཟེར། ད་ང་ཚོའི་ངོས་ནས་ཕྱི་ལོགས་ལ་བཏང་ཙང་ནས་འདིའི་སྒང་ལ་ཡང་སྟངས་འཛིན་བྱས་ད་ས་གནས་ཀྱི་ལས་ཁུངས་ཚོ་ནས་ད་ཅིག་ཡང་འདིའི་ཐོག་ལ་ཡང་སྟངས་འཛིན་བྱེད་རོགས་ལ་ཡང་རོགས་པ་བྱེད་ཐུབ་ན་ཡག་པོ། མཚམས་མཚམས་ཅིག་སར་པ་རའི་ཛི་བི་ཛིཊ་དེ་འདྲ་ཅིག་ཐེབས་ཐུབ་ན་ཁ་པར་བཏང་བྱས་དོ་བདག་དེ་བཞུགས་ཡོད་མེད་བརྗོད་ལ་མང་པོ་ཅིག་ད་མི་ནས་བཏང་ན་ཨ་ནི་ཐར་སོང་སོང་སོང་བྱས་བྱས་ད་ནེ་གེ་ཊིབ་ཡིན་ཤག་ཤག་ཨ་ཕྱི་ལོགས་ལ་དེ་ཉི་མ་14་དེ་མ་བཞུགས་པ་བྱས་བྱས་ཨ་དེ་འདྲ་ཡང་ཏོག་ཙམ་ལྷོད་ཤོར་ཡ་དེ་འདྲའི་གི་ཡོང་མ་སྲིད་པ་རེད་མི་འདུག་འོ་འདི་ཆེད་དུ་དེ་ཏོག་ཙམ་ཅིག་ཧོམ་ཀོ་རན་ཊིན་ད་མི་གའི་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་ཚར་བྱས་ནང་ལ་ཐེབས་དུས་དེའི་ཐོག་ལ་ཏོག་ཙམ་ཅིག་ཞིབ་ཚགས་ཅིག་ང་ཚོ་ཡང་སྟངས་འཛིན་བྱས་བྱུང་ན་ཡག་པོ་ཡོང་ས་རེད། དགོངས་དག་གང་ཡིན། ཨམ་ཆི་ལགས། ད་ལྟ་སྨན་རྩིས་ཁང་གི་ངོས་ནས་ཡང་སྙན་སེང་ཞུ་དགོས་ཡ་ཁ་ཤས་ཤིག་འདུག་དེ་ད་ལྟ་གལ་ཆེ་ཤོས་ཅིག་ད་ལྟ་ཀོ་རན་ཊིན་འདི་ཆགས་ཡོད། ཀོ་རན་ཊིན་གྱི་གསོལ་སྨན་འདི་ཆགས་ཡོད། ད་དེ་སྔ་ཕྱི་བར་ལ་ཡང་ད་ལྟ་འགྱུར་བ་འགྲོ་བཞིན་མ་སོང་ནས་གཉིས་འདུག་ཟེར་བ་རེད། གཅིག་དེ་ད་ལྟ་སྒོ་དབྱེ་ཟུར་འཇོག་ནང་བཞུགས་མཁན་ཁོ་རང་ཚོ་གིས་ད་གསོལ་སྨན་ཆ་ཚང་བ་ཞིག་མ་མཆོད་པའི་རྐྱེན་གྱིས་ཨ་ནི་དེ་འདྲའི་ཅིག་མྱོང་བཏང་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་གཅིག་ཞུས་རྗེས་དེ་ནས་གཉིས་པ་དེ་ད་ལྟ་སྨན་རྩིས་ཁང་ངོས་ནས་ད་ལྟ་གཞིས་ཆགས་ཁག་ནས་རེད། ད་ནི་གཞིས་ཆགས་ཁག་མིན་པའི་རྒྱལ་ས་ཁག་དུ་མ་ཡ་ཨ་ནི་ཀོ་བིད་ད་ལྟ་ནད་རིམས་19་ཐོན་པའི་ད་ནད་པ་དེ་འདྲ་ལ་ཡ་སྨན་བཅོས་བྱེད་ད་བྱས་ད་བྱེད་བཞིན་པའི་དེ་འདྲའི་གི་སྒང་ལ་ཡ་ད་བོད་པ་མ་སོང་ང་རང་ཚོ་བོད་པ་བོད་མི་རང་ཡིན་པ་དེ་འདྲའི་ནད་པ་70་མ་ཟིན་ཙམ་ཞིག་འདུག་ཡོད། ད་ནང་བཞིན་གྱི་བོད་པ་མ་ཡིན་པའི་གི་ད་ནི་ད་རྒྱ་གར་མི་སེར་རང་ཡིན་པ་དེ་འདྲའི་ཨ་ནི་20་ཟིན་ཙམ་དེ་འདྲའི་ད་ལྟ་སྨན་རྩིས་ཁང་ངོས་ལ་ཡ་འདུག་བཅོས་ཐབས་འགྲོ་དང་འགྲོ་བཞིན་པའི་དེ་འདྲའི་ཆགས་ཡོད། ཨ་ནི་ངས་གཅིག་དེ་ག་རེ་བྱས་ཡོད་ན་ད་ལྟའི་དུས་ཚོད་འགྲོ་ཡོད་ན་གནམ་གཤིས་དེ་དཔེ་ད་ང་ཚོ་སྤྱིར་བཏང་ང་ཚོ་གི་ཆར་ཞོད་སྨན་པའི་བསོད་ནམས་ཡིན་ཟེར་ལབ་ཀྱི་ཡོད། དེ་རེད། ངས་ད་སྨན་བཟོ་གྲྭ་དང་དེ་འདྲ་ལ་ཡ་བརྩིས་ནས་ད་བསོད་ནམས་རང་ད་ཆགས་ཀྱི་ཡོད་མ་རེད། ད་ལྟའི་དུས་ཚོད་ནང་ན་ང་ཚོ་གི་སྨན་པོ་རོ་ཌག་ཤན་དེ་ཚོ་དཔེ་ལོ་འགྲོ་འགྲོ་གི་ཡོད་རེད། ད་ཉི་མ་ཡག་མ་ཤར་ན་སྨན་དེ་ཚོ་ཀ་མེད་དཔེ་ག་ལེ་འགྲིག་གི་རེད། ནས་ད་ང་ཚོ་གི་ཡང་སྨན་དེ་ཚོ་ད་ད་ལྟ་ཛ་དྲག་སོང་ཙང་ད་མ་ཆད་པ་དགོས་ཀྱི་ཡོད་དེ་རེད། དེ་ཡིན་དུས་སྨན་བཅོས་ཁང་ཡིན་ནའི་རེད། འཛིན་སྐྱོང་དབུས་འཛིན་སྐྱོང་ནས་གང་ཐུབ་ཅི་ཐུབ་ཀྱིས་ད་སྨན་དེ་ཚོ་ད་བསིལ་འདི་ལ་བསིལ་གྲིབ་ལ་སྐམ་དགོས་ཡོད་ནའི་རེད། དེ་འདྲའི་ཆ་ཚང་སྐམ་བྱས་ད་ལྟ་སྨན་ཡན་ལག་ཁག་ག་པར་ཡིན་ནའི་སྨན་མ་ཆད་པ་བྱས་བྱས་འདུག་པོ་རོ་ཌག་ཤན་འདུག་གནང་ཐུབ་ཡོད་ཟེར་ནས་དེ་འདྲ་ཅིག་ཞུས་བྱས། འདིའི་སྒང་ལ་ཡང་ཨ་ནི་དེ་ཡང་ཀོ་རན་ཊིན་གྱི་སྨན་དེ་འདྲས་ཅིག་མཚམས་མཚམས་ཡང་ཡན་ལག་ཁ་ཤས་ཡང་རྫོགས་བསྡད་པ་ཡིན་ན་ལམ་སང་ཡང་དབུས་ལ་ཡང་འབྲེལ་བ་ཞུས་བྱས་ཨ་ནི་སྨན་དེ་གི་ཚབ་སྨན་ག་རེ་བཏང་དགོས་ཀྱི་འདུག་ཁོ་རང་ཚོ་མར་ལམ་སྟོན་ཁ་གསལ་པོ་ཞུ་གི་ཡོད་ཟེར་ནས་ཞུས། དྲ་རྒྱ། དྲ་རྒྱ་དང་འབྲེལ་བའི་ལ་གོ་སྒྲིག་ཞུ་ན་ཐོག་ལ། ལོ་རེ་རེ་དང་ས་གནས་ནས་ལས་གཞི་འབྲེལ་བ་ཡོད་པའི་གྲངས་ཐོ་ཁག་དེ་ཚོ་འཕྲོད་བསྟེན་ཁང་གི་དྲ་རྒྱ་ལ་ཨབ་ཌེཊ་བྱས་བྱས། ཨ་ནི་དེ་ཨབ་ཌེཊ་བྱེད་བཞིན་པའི་ནང་ཨ་ནི་ཀོ་བིཌ་19་གི་ཝེབ་པེཇ་གསར་པ་ལ་ཨ་ནི་ཨབ་ཌེཊ་བྱས་བྱས་ཨ་ནི་བོད་པའི་ལ་ཕུལ་དང་ཕུལ་བཞིན་ཡོད། ཨ་ནི་ནད་གཞི་ར་འཕྲོད་བྱུང་བ་དང་ཨ་ནི་དྲག་སྐྱེད་བྱུང་བ་ཡི་གྲངས་ཐོ་དེ་ཚོ་ནི་འབྲེལ་ཡོད་ལས་བྱེད་ནས་ལམ་སང་ལམ་སང་རག་པ་དང་ཨ་ནི་ཨབ་ཌེཊ་ཚེ་རིང་དྲ་རྒྱ་ལ་ཨབ་ཌེཊ་དང་ཨ་ནི་དེ་གའི་ཨ་ནི་བོད་པའི་ལ་ཕུལ་དང་ཕུལ་བཞིན་ཡོད། ཕེ་སི་བུག་ཨ་ནི་ཨིན་སི་ཊ་གྷ་རམ་དེ་འདྲ་ལ་གང་ཐུབ་ཐུབ་ཁྱབ་སྤེལ་བྱེད་ཀྱི་འབད་བརྩོན་ཞུ་ཞུ་ཡིན། ད་ལྟ་ང་ཚོ་ཟླ་བ་3་ནང་ལ་ང་ཚོ་དང་བླངས་དང་སྨན་ཞབས་ཆོད་གན་འགྲོ་སོང་དེ་2480500་ཕྱིན་ཡོད། ཨ་ནི་ད་ལྷག་བསྡད་པ་དེ་500015་ཡིན། ད་ལྟ་ང་ཚོ་ཟླ་བ་2་ད་ལྟ་ཆོད་གན་དེ་ལ་ང་ཚོ་ཆོད་གན་སྨན་ཞབས་26་བྱས། ཨ་ནི་ས་གནས་18། ཨ་ནི་དང་བླངས་23་ལ་ས་གནས་12་ཡོད། ད་ཁ་ལོ་བ་གཅིག་མ་ཤི་མེད་ཞུ་ན། ལགས་སོ། བོད་ཡིག་འདི་ཚར་སོང་། བོད་ཡིག་འདི་རང་ལ། ཁྱོན་བསྡོམས་ནས་ད་བར་དུ་ཟུར་བཀག་ནང་བཞུགས་བསྡད་པའི་མི་གྲངས་དེ་6500་ཡིན་ཤག་ག་ཚོད་ལ། 6500། ཁྱེད་བསྡོམས་པས། ལའོ། ན་ང་དངོས་དེ་རྗེས་ཚང་མ་བསྡོམས་པས། ཡང་ཡང་ད་གིན་གཅིག་གཅིག་6000་ལ་གཅིག་གཅིག་རྗེས་མང་ལ། ཕེ་ཕེ་ཕེ། ཨ་ནི་ཕན་ཐོགས་ཧན་ཟེར་ཡ་ཡིན་མ་རེད། དེབ་ཀློག་བསྡད་བསྡད་ཡོད་དོ། ཡིན་རྒྱུ་མཚན་གྱིས་རྗེས་ཤོག་ལྟ་བྱེད་བསྡད་ཡོད་དོ། དེ་ནས་ག་རེ་ག་གསུང་ཡ་ཡོད་ལོས། དེ་འདྲ་ང་ཚོ་ག་ས་ད་ཚོགས་འདུ་ཐེངས་19་པ་དེ་ད་མི་མང་དེ་གཟིགས་མཁན་ཡོད་པ་ཡིན་ན། གཞི་རྩའི་ད་ས་གནས་ཁག་ལ་ང་ཚོས་མཐུན་འགྱུར་སྦྱར་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཨ་ནི་ད་ཚོགས་འདུ་དང་པོ་གཉིས་པ་གསུམ་པ་དེ་བ་ལ་ཟི་ལིང་བཟོ་འདྲ་ཞིག་རེད་བ། ཟི་ལིང་འདྲ་བོ་ཞིག་རེད་བ། ད་ང་ཚོ་ནད་ཡམས་ཡོང་དངངས་སྐྲག་བྱས་ག་རེ་བྱེད་དགོས་རེད་བྱེད་དགོས་མ་རེད་རེད་བ། ཨ་ནི་ད་འཕྲོད་བསྟེན་ལས་ཁུངས་གཙོ་བོ་འགན་ཡོད་རེད། ཨ་ནི་ལས་བྱེད་ཚོ་ཧུར་ཐག་འབད་ཐག་བྱས་བྱས་ལས་ཁུངས་ཕེབས་ཡ་དང་ཧུར་ཐག་འབད་ཐག་གནང་གི་ཡོད་རེད་དེ། མཐུན་རྐྱེན་མེད་པ་འགྲོ་སོང་བཏང་ཡ་མེད་པ་ཨ་ནི་ག་རེ་བྱེད་དགོས་ཆགས། འཆར་གཞི་ཡིན་ནའི་མང་པོ་ཅིག་སྒྲིག་གི་སྒྲིག་གི་བྱས་རེད་བ། ཨ་ནི་དངུལ་ཐབས་ཤེས་བྱས་ད་ཉེ་བའི་ཆ་ནས་རྒྱ་གར་གཅིག་པོ་ལ་ཀོ་རོར་3་འཛར་ཟེར་རེད། ཕལ་ཆེར་ངས་ནོར་མེད་ན་བལ་ཡུལ་ལ་ཀོ་རོར་1་དང་འབུམ་40 ཞེ་གྲངས་འདི་ཁ་སང་སྔོན་མ་ཐེངས་དང་པོ་དེ་ལ་འབྱོར་ཡིན་པ། Himalayan Foundation དང་ཁོང་ཚོ་ 126། འབུམ་བརྒྱ་དང་རེད། 140་ཞེ་གྲངས་ཤིག་རེད་པ། 26། འབུམ་བརྒྱ་དང་འབུམ་25། དེ་ནས་མ་གཏོགས་བལ་ཡུལ་སྒོར་མོ་ཨེ་ནས་བལ་ཡུལ་སྒོར་མོ་དེ་ཡོད་ལགས། དེ་ནས་བྱུང་བྱས་ད་འདི་གའི་ཚང་མ་ང་ཚོའི་ས་གནས་ས་ཐོག་ལ་འགྲོ་སོང་འགྲོ་བསྡད་ཡོད་རེད། མཐུན་རྐྱེན་ཚང་མ་ས་གནས་ས་ཐོག་ལ་འབྱོར་བསྡད། མི་མང་འབྱོར་བསྡད་ཡང་མི་མང་འགའ་ཞིག་བསམ་པ་ལ་ད་ཡིན་དེ་ཀོ་རོར་3་ལབ་ཀྱི་འདུག་ཕ་གིར་ཀོ་རོར་1་འཛར་ཟེར་གྱི་འདུག་རེད་བ། དེ་ག་བ་ཡིན་ཟེར་ན་ས་གནས་ས་ཐོག་བཏང་ཡོད་པ་འདི་ད་ལྟ་དེ་ལས་བྱེད་རེ་རེ་ཡོད་རེད། སེ་ནི་ཊའི་ཟེ་ཤན་ག་ཚོད་བྱས་ཡོད་མེད་ཁ་རེ་འཚེམ་ནས་བྱས་བྱས་རྗེས་ལ་སླེབས་པ་ནས་བྱས་བྱས་ནི། སྨན་རྩིས་ཁང་གི་སྨན་ནས་བྱས་པའི་ལུགས་སྲོལ། འགྲོ་སོང་ཆ་ཚང་ས་གནས་ས་ཐོག་འགྲོ་གི་ཡོད་པ་དེ་མཁྱེན་དགོས་གལ་ཆེན་པོ་རེད་ཤག་འདི་ནས་ཨ་མ་ལགས་གསུངས་པ་ནང་བཞིན་སྨན་རྩིས་ཁང་སྨན་དེ་ཐོག་མར་ང་ཚོས་བདུན་ཕྲག་གཉིས་ནས་གཅིག་པོ་རེད། འགའ་ཤས་ཀྱིས་བདུན་ཕྲག་གཅིག་ཟ། འདི་ནས་བདུན་ཕྲག་གཅིག་སྨན་གཡུག་བཞག་མཁན་ཟུར་བཀག་ཁང་པ་ནས་མང་པོ་ཐོན་པ་རེད། དེ་སོང་ཙང་ད་སྨན་རྩིས་ཁང་སྨན་དེ་འདྲ་དེ་ད་ལྟ་ཆར་པའི་སྐབས་སུ་ཁག་པོ་ག་ཚོད་ཡོད་མཁྱེན་གྱི་ཡོད་རེད་ལ། དེ་སོང་ཙང་ནི་ང་ཚོས་ཡང་བདུན་ཕྲག་གཉིས་དེ་བདུན་ཕྲག་གཅིག་བཟོ་དགོས་དོན་དེ་མང་པོ་ཅིག་ཆོད་ཀྱི་མེད་ཙང་ཆ་ཚང་མ་ཆོད་ན་སྨན་གྱི་ནུས་པ་དེ་ཐོན་མ་རེད་བ། དེ་ཡང་མི་མང་གིས་ང་ཚོ་དཀའ་ལས་རྒྱབ་བྱས་དངུལ་ཐབས་ཤེས་བྱས་བྱས་མཐུན་རྐྱེན་སྦྱར་རྒྱུ་འདི་ཡིས་བེད་སྤྱོད་ཡག་པོ་མ་བཏང་བྱས་བེད་མེད་ཅིག་འཕྲོ་བརླག་བཏང་བ་ཡིན་ན་ཡག་པོ་ཡོད་མ་རེད་ཞེས་ཞུ་ཡ་འདི་དེ་ཡིན། དེ་ནས་ད་ད་ལྟ་བར་དུ་ཟུར་བཀག་ནང་ལ་མི་ད་སྟོང་ཕྲག་དྲུག་ཙམ་སླེབས་པ་རེད། ཁོ་རང་ཚོ་བཞུགས་ས་ཞིག་ཡོད་རེད། ང་ཚོ་ཕྱིས་སུ་ཞལ་ལག་དང་མཐུན་རྐྱེན་སྦྱར་དགོས་རེད། དེ་སྔ་ཞུས་བསྡད་ཡོད་འདི་མགྲོན་ཁང་མ་རེད་ད། ང་ཚོའི་སྨན་ཁང་བཙུགས་ཡོད་མ་རེད་ད། ལམ་སང་ཕ་གིར་ལ་འདི་བསྡད་ས་ཡག་པོ་མི་འདུག་ཟ་ས་ཡག་པོ་མི་འདུག་ཟེར་ཡོད་མ་རེད་ད། དེ་མི་ཁྱེད་རང་སྲོག་སྐྱོབ་ཡ་དང་ཁྱེད་རང་ནང་མི་སྐྱོབ་ཡ་དང་ད་ང་ཚོ་ཕ་གིར་བཞག་བཞག་དགོས་རེད་པ། ཨ་ནི་ཁོ་སྨན་ཞབས་པ་དང་སྨན་པ་ཚོ་ཕེབས་བྱས་རྣམ་པ་ཚོ་ལ་མཐུན་རྐྱེན་སྦྱར་བྱས་འགྲོ་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་དེ་ངས་གཅིག་དེ་རེད། ང་ཚོ་འདི་མི་མང་འདི་ནས་བཟོས་བསྡད་ཡོད་ད་རེད་དེ། ད་རྣམ་པ་ཚང་མས་ཀྱི་ནད་ཡམས་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཁྱབ་བསྡད་དགོས་པ་རེད། ང་ཚོས་དངོས་གནས་རང་གཞུང་ཡོད་པ་གཅིག་དང་ཨ་རི་ལ་ད་ག་རང་རེད། ལྡི་ལི་ལ་ད་ག་རང་རེད། ན་གི་ཡོད་ནའི་ནང་ལ་རྒྱུགས་ནང་ལ་བསྡད་དགོས་རེད་ཟེར་གོ། ང་ཚོས་མ་ན་ན་ཡིན་ནའི་ཡང་ཁྱེད་རང་ང་ཚོ་ཟུར་བཀག་ཁང་པར་བཞུགས་རོགས་གྱིས། ཉལ་ས་གཅིག་ད་ཡོད་ཀྱང་ཞལ་ལག་འདང་ངེས་ཅན་པ་ཅིག་ཕུལ་གྱི་ཡོད་ཟེར་ཡ་འདི་དངོས་གནས་རང་གཞུང་ཡོད་རྒྱུ་ལས་ང་ཚོ་ལྷག་བྱེད་ཀྱི་ཡོད་ཟེར་ནའི་ཡང་འདི་བྱེད་ཀྱི་ཡོད་རེད། འདི་གཙོ་ཤོས་ཤོས་གོང་ས་མཆོག་བཀའ་དྲིན་རེད། འདི་ལ་དམིགས་བསལ་བོད་མི་སྒྲིག་འཛུགས་དཀའ་ལས་རྒྱབ་བྱས་རེད། ད་མཐུན་རྐྱེན་རྒྱག་གི་ཡོད་པ་འདི་མཁྱེན་དགོས་འདུག་མ་གཏོགས་ཐོབ་ཐང་རེད་ཟེར་ནས་ཁུར་ཤོག་ཟེར་ཡོད་མ་རེད། འདི་ངས་གསལ་པོ་ཞུ་ན་བསམ་སོང་། མཐུན་རྐྱེན་རྒྱག་གི་དཀའ་ལས་སྐྱོན་མཁན་སྐུ་ལས་སྐྱོན་མཁན་དེ་འདྲའི་ལས་བྱེད་རྣམ་པ་རེད་ཕེབས་བསྡད་ཡོད་རེད། ཨ་ནི་རྡོག་རྡོག་ཅིག་ཡོང་རྡོག་རྡོག་ཅིག་མ་སྐྱེལ་ཆོག་ཆོག་ཡོད་མ་རེད། ཉིན་རེ་ཉིན་རེ་ད་རེས་ཚོགས་འདུ་ཐེངས་19་པ་རེད་བ། ཐེངས་19་པ་ཡིན་དུས་ཁ་ལ་ནི་འཕྲོད་བསྟེན་ལས་ཁུངས་ལས་བྱེད་ཀྱིས་ཉིན་རེ་ཉིན་རེ་ཉིན་རེ་སྐུ་ལས་སྐྱོན་ཅིག་ཁ་པར་མང་པོ་བཏང་བྱས། ཁྲོམ་ར་ལ་མང་པོ་ཕྱིན་བྱས་ཅ་ལག་ཉོས་བྱས་རེད་བ། འབད་བརྩོན་བྱས་བྱས་ནི་མཐུན་རྐྱེན་སྦྱར་བཞག་པ་འདི་གས་ནི་མི་མང་ལ་སྦྱིན་རྒྱུ་ཡོད་མ་རེད་ཅེས་ཞུས་ཏེ། འདི་ནས་ད་ལྟ་དེ་ད་ནད་ཡམས་ན་མཁན་ན་ད་ཕྱིས་སུ་ད་ཉུང་རུ་འགྲོ་གི་འདུག་བ། ཨ་ནི་ཡང་ན་ཚ་འགོས་མཁན་དང་རེད་བ། འདི་གས་སི་ཊིག་མ་བྱས་བྱས་སྡུག་ཅག་ཞེ་པོ་བརྩི་གི་འདུག་བ། དེ་བརྩི་གི་ཡོད་མ་རེད། གང་ཟེར་ན་ཁ་སང་ངས་ཞུས་པའི་ནད་ཡམས་འདི་སླེབས་པ་རེད། ད་ཟེར་ཡ་ཟླ་བ་12 ཟླ་བ་24་ནང་ལ་ནད་ཡམས་འདི་འཛམ་གླིང་ནང་ནས་སྨན་ཐོན་གི་རེད། ཡང་བརླག་འགྲོ་གི་རེད། འཛམ་གླིང་ཡོངས་རྫོགས་གཅིག་ཏུ་སྒྲིག་བྱས་གདོང་ལེན་ག་རེ་བྱས་པ་ཡིན་ནའི་ཡང་དམག་ཆེན་གཉིས་པ་དང་པོ་ཡིན་པ་ཡིན་ནའི་ཡང་མཚམས་བཞག་ཡོང་དགོས་པ་རེད་རེད་བ། རྡོག་སྒྲིལ་བྱས་འཛམ་གླིང་ཚང་མ་གཅིག་སྒྲིལ་ཡོང་དགོས་པ་རེད། དེ་ཡོང་ཙང་ནད་ཡམས་འདི་ལ་གདོང་ལེན་བྱེད་ཀྱི་རེད། སྔོན་མ་9/11་བྱས་འཇིགས་སྐུལ་རིང་ལུགས་པ་ཞེ་པོ་སླེབས་ལབ་པ་རེད། འཛམ་གླིང་ཚང་མ་རྡོག་སྒྲིལ་བྱས་འཇིགས་སྐུལ་རིང་ལུགས་པ་ད་རྩ་མེད་བཏང་ཟིན་ནའི་ཧ་ལམ་མེད་པ་བཟོ་ཐུབ་སོང་བ་ཆགས་ཀྱི་རེད། དུས་ཙང་ང་ཚོ་དངངས་སྐྲག་ཞེ་པོ་སྐྱེས་བྱས་ད། དེ་ནས་ཐར་ཡ་མེད་པ་དང་ཨ་ནི་ན་མཁན་ཞིག་ཡིན་པ་ཡིན་ནའི་ནང་མི་སྤུན་ཀྱག་ཡིན་ནའི་ཡང་ཁ་མ་གྲག་ཡ་དང་ཨ་ནི་ཡོད་རེད་བ། དོགས་ཟོན་བྱེད་དགོས་ཡ་ཚིག་རྩུབ་པོ་བཤད་དགོས་ཡ་དེ་འདྲ་བྱས་ན་ནི་ཆོ་མེད་རེད། ད་ཟླ་བ་12་24་ནང་ལ་ཨ་ནི་ཡང་ཁྱིམ་མཚེས་ཁྱིམ་མཚེས་བཞིན་བསྡད་དགོས་རེད་བ། ངོ་ཤེས་པ་ངོ་ཤེས་པ་བཞིན་བསྡད་དགོས་རེད། དེ་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། དེ་ནས་ཨ་ནི་ག་ཟེར་དགོས་རེད། ད་ལྟ་ག་ཟེར་དགོས་རེད། གསར་འགྱུར་བརྒྱུད་ལམ་ཁག་ནས་ང་ཚོའི་གི་གང་ཐུབ་ཅི་ཐུབ་གོ་རྟོགས་ད་གཟའ་ཕུར་བུ་ཆ་ཆེན་སྤེལ་བསྡད་ཡོད་རེད། འདི་ལ་ཉེ་བའི་ཆ་ནས་ཨ་ནི་གསར་འགོད་པ་གཞན་དང་ཨ་ནི་སྤྱི་ཚོགས་ནང་ལ་ནམ་རྒྱུན་ཕྱག་ལས་གནང་བསྡད་མཁན་ཚོ་གི་ནད་ཡམས་དང་འབྲེལ་བའི་ཐོག་ནས་མ་བཤད་ན་ཡག་པོ་འདུག་འདི་གཟའ་ཕུར་བུ་ཆ་ཆེན་ང་ཚོས་གསལ་བསྒྲགས་གནང་གི་རེད། གྲངས་ཀ་ས་གནས་མི་སུ་ན་ཡོད་མིང་འབོད་དགོས་ཡོད་པ་གནང་གི་འདི་མཁྱེན་པ་འདུག་ས་ཐད་ན་ཡག་ཤོས་རེད་ཤག་གཞན་མ་གཏོགས་གཅིག་རེད་ས་གཞིས་ཆགས་རེ་རེ་ལ་རེད་བ། གཅིག་ན་ཤག་གཉིས་ན་ཤག་ལ་བི་ཏྲ་འདྲ་འདྲ་ཡོང་དུས་ང་ལ་དྲང་པོ་ལབ་ན་བཀའ་མོལ་གནང་མཁན་ཚོ་གི་ཕྱག་ལས་གནང་གི་མ་རེད་བ། ཕྱག་ལས་གནང་མཁན་སུ་རེད། ཡང་ང་ཚོ་ལས་བྱེད་འགྲོ་དགོས་པ་རེད་བ། ས་གནས་དང་བླངས་འགྲོ་དགོས་པ་རེད་མ་གཏོགས་ཁྱེད་རང་ཚོ་འདི་བི་ཏྲ་འདྲ་བྱས་ཨར་ད་མ་སུ་རེ་བྱས་བྱས་མ་གཏོགས་གཅིག་པའི་འགན་ནི་ཡོད་མ་རེད་བ། འདི་སོང་ཙང་འགན་ང་ཚོས་ཆ་ཚང་འཁྱེར་གི་ཡོད་རེད། གནས་ཚུལ་ཕྱི་གསལ་ནང་གསལ་བྱས་ནས་ང་ཚོའི་རྣམ་པ་ཚོ་གསུང་གི་ཡིན། གསར་འགོད་པ་རྣམ་པ་ཚོ་གཙོས་པའི་ས་གནས་ནས་ཨ་ནི་ནམ་རྒྱུན་ཕྱག་ལས་གནང་མཁན་སུ་ཡོད་པ་ཡིན་ནའི་ཡང་ད་ལན་འདི་ལ་ང་ཚང་མ་ལྷོད་ལྷོད་བྱས་བྱས་ད་ལྟ་བར་གནང་ཞིག་གནང་ཞིག་བྱས་ལྷོད་ལྷོད་བྱས་ནས་ཕེབས་རོགས་གནང་། ནད་ཡམས་འདི་གདོང་ལེན་བྱས་ང་ཚོའི་འགན་རེད། མཐུན་རྐྱེན་སྦྱར་ཡ་ང་ཚོའི་འགན་རེད། འབད་བརྩོན་བྱས་ང་ཚོའི་འགན་རེད། འདི་ང་ཚོས་བྱས་ནས་འགྲུབ་ཀྱི་རེད། དེ་སོང་ཙང་ཚང་མས་འགན་ནི་ལྷོད་ཅིག་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན་ལགས། དེ་ནས་ད་རིང་འདི་ད། སྲི་ཞུ་བ་ཚོས་གཟིགས་དགོས་དཔེ་གལ་ཆེན་པོ་ལས་བྱེད་འདི་གས་རེད་ད། འདི་ལ་མཉམ་དུ་ད་འདི་གི་སྡེ་ཚན་སྡེ་ཚན་ཕྱག་ལས་གནང་མཁན་རེད་བ། ད་འདི་མཉམ་དུ་ལས་བྱེད་གཉིས་གཉིས་གསུམ་གསུམ་བཞི་བཞི་དེ་འདྲ་ས་གནས་ས་ཐོག་མང་པོ་ཞིག་ཡོད་རེད་བ། ཚང་མས་འགན་འཁྱེར་བྱས་སྐུ་ལས་སྐྱོན་གྱི་ཡོད་རེད། མ་བརྗེད་པ་གནང་རོགས་གནང་། འགའ་ཤས་ཀྱིས་འགན་མ་འཁྱེར་བའི་ཐོག་ནས་ལམ་སང་ས་གནས་རེད། དབུས་ལས་སྣེ་རེད། སྲི་ཞུ་བ་ལས་བྱེད་ཚོ་ལ་ཅིག་ཚིག་རྩུབ་པོ་གསུང་ཡ་དང་བྱེད་ཡོད་རེད་བ། ཧམ་བཤད་གནང་ཡ་འདི་བྱས་པ་ཡིན་པ་ཡིན་ན་ཕན་ཡ་གང་ཡང་ཡོད་མ་རེད། ད་རོགས་དངུལ་གནང་མཁན་གྱིས་རོགས་དངུལ་སུ་ལ་གནང་མ་གནང་ང་ཚོས་ཐག་གཅོད་དགོས་རེད་མ་གཏོགས་བསྟན་འཛིན་སྒྲོལ་མ་ལ་སྤྲད་དང་བསྟན་འཛིན་རྡོ་རྗེ་ལ་སྤྲད་དང་བསྟན་འཛིན་ཕུན་ཚོགས་སྤྲད་ང་ཚོས་ཐག་གཅོད་དགོས་རེད་མ་གཏོགས་ཁྱེད་རང་ཚོ་ཐོབ་ཐང་ཡོད་མ་རེད། ད་མཐུན་རྐྱེན་ང་ཚོས་སྦྱར་དགོས་རེད། ང་ཚོས་འགན་འཁྱེར་དགོས་རེད། ཨ་ནི་སྲི་ཞུ་བ་ལས་བྱེད་ཚོ་ལ་ནི་སྐུ་ལས་སྐྱོན་གྱི་ཡོད་པ་ངོས་འཛིན་པ་གནང་རོགས་གནང་ཟེར་བ། ཨ་འདི་ཡང་ཁྱེད་རང་ཚོ་ད་བཀའ་དྲིན་ཆེན་པོ་ཞེ་པོ་བསམ་གྱི་མེད་ནའི་རེད། ད་ཁ་ནས་ཐུགས་རྗེ་ཆེ་ཞེས་གསུང་ཡ་མེད་ནའི་ཡང་རེད་བ། ཨ་ནི་ཡང་ག་ཚོད་ཚིག་རྩུབ་པོ་དེ་འདྲ་གསུང་ཡ་རེད། དེ་འདྲ་མ་གནང་རོགས་གནང་། འདིའི་ཚང་མས་ཀྱི་སྐུ་ལས་སྐྱོན་ཕྱག་ལས་གནང་དགོས་རེད་ཞེས་ཞུ་ཡ་དེ་ཡིན། དེ་ཐེངས་19་ཚོགས་འདུ་དེ་ལ་ཤག་ནས་དགའ་བོ་ཞེ་དྲག་བྱུང་སོང་། བསྐྱར་དུ་ལ་ཨ་ནི་ང་ཚོ་མུ་མཐུད་མཇལ་བྱས། ད་ལན་བོད་བརྙན་འཕྲིན་ལ་གཟིགས་ཡ་ཡོད་རེད་མ་གཏོགས་ད་ཚོགས་འདུ་ཐེངས་19་ཟེར་ཏེ་ང་ཚོ་མུ་མཐུད་ཚོགས་བསྡད་དགོས་པ་རེད། བརྙན་འཕྲིན་ཡོད་པའི་སྐབས་ལ་ཚོགས་འདུ་ཚོགས་པ་དང་མེད་པའི་སྐབས་ལ་ཚོགས་འདུ་མེད་པ་རེད། ཡོད་ནའི་མེད་ནའི་ང་ཚོ་ལས་ཀ་བྱེད་འགྲོ་བསྡད་དགོས་པ་རེད། ད་ལྟ་བར་ཡག་ཐག་ཆོད་གནང་ཐུབ་རྣམ་པ་ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡིན་ལགས། ཐུགས་རྗེ་ཆེ་གནང་། སེ་ས་རེད་ཨང་།